ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་འགྱུར་མེད་ཡིན། དེ་སྔ་འདི་ག་གསར་འགོད་པ་འདི་ག་རླུང་འཕྲིན་ཁང་གི་བོད་དང་ཧི་མ་ལ་ཡ་ཅེས་པའི་ལེ་ཚན་དང་འབྲེལ་བྱས་ནས་རྒྱ་གར་བྱང་ཕྱོགས་ལ་དྭགས་ཁུལ་ལ་ཆས་པའི་སྐབས་སུ། བོད་ཀྱི་ཆོས་དང་རིག་གཞུང་། ཚོང་འབྲེལ། ཡུལ་སྲོལ་གོམས་གཤིས། ད་ག་ནང་བཞིན་གླུ་གཞས་དང་ཞལ་ལག་སོགས་ཕྱོགས་གང་ཅིའི་གི་ཐད་ནས། བོད་དང་ལ་དྭགས་གཉིས་ཀྱི་བར་ལ་འབྲེལ་བ་ཇི་འདྲ་ཡོད་མེད་ཀྱི་ཐད་ལ། ལ་དྭགས་ནང་གནས་སྡོད་མི་རབས་རྒན་གཞོན་བར་གསུམ་དང་ལྷན་དུ་གླེང་མོལ་ཞུས་པ་རེད། ད་ག་ནང་བཞིན་གྱི་ཕྱོགས་སྒྲིག་ཞུས་པའི་ལེ་ཚན་ཁག་ཅིག་རྒྱང་སྲིང་ཞུས་ཡོད། ད་དེ་རིང་གི་ང་ཚོའི་རླུང་འཕྲིན་ཁང་གི་བོད་དང་ཧི་མ་ལ་ཡ་ཅེས་པའི་ལེ་ཚན་དེའི་ནང་ལ་ཡ། ལ་དྭགས་ཡུལ་མིའི་སློབ་ཕྲུག་ཡིན་པ་གང་ཞིག་ལ། དེ་སྔ་ལ་དྭགས་བོད་ཕྲུག་ཁྱིམ་སྡེ་ནང་ལ་ཡ་བསླབ་པ་སློབ་གཉེར་གནང་བྱས་ནས། ད་ལྟའི་ཆ་ལ་ཡ་སྤྱི་ཚོགས་ནང་ལ་དངོས་སུ་གཟེངས་སུ་ཐོན་པའི་གི་ཕྱག་ལས་གནང་མཁན་གྱི་བསླབ་པ་རྒན་གྲས་ཁག་ཅིག་དང་ལྷན་དུ་གླེང་མོལ་ཞུས་པའི་ལས་རིམ་ཞིག་རྒྱང་སྲིང་ཞུ་གི་ཡོད། རྣམ་པ་ཚོ་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ་རང་ཉིད་ཀྱི་ངོ་སྤྲོད་བྱས། ཨ་ནི་ད་ལྟ་ཕྱག་ལས་ག་གནང་གི་ཡོད་མེད། ཨ་ནི་སྔོན་མ་སློབ་གྲྭ་ག་དུས་འཛུལ་ཡིན། སློབ་གྲྭ་གཅིག་ཡོད་ར། ལགས། དེ་གས་དེ་གཅིག་ངོ་སྤྲོད་ཞིག་གནང་། ངའི་མིང་ལ་ཨ་ནི་ཌོག་ཊར་ཚེ་རིང་སྟོབས་ལྡན་ཡིན། ཨ་ནི་ང་ལ་དྭགས་ནས། ལགས། ཨ་ནི་ང་ལ་དྭགས་བོད་ཕྲུག་ཁྱིམ་སྡེ་ང་ཚོ་TCV school ལ་དྭགས་ལབ་དགོས་ར། དེ་ལ་ཨ་ནི་ཕྱི་ལོ་1980ནས་ཕྱི་ལོ་1991བར་དུ་ཨ་ནི་འཛིན་གྲྭ་དང་པོ་ནས་འཛིན་གྲྭ་10པ་བྱས། ཨ་ནི་དེ་རྗེས་ལ་ཨ་ནི་ཕྱི་ལོ་1991ནས་ཕྱི་ལོ་1993བར་དུ་འཛིན་གྲྭ་11 12ཨ་ནི་ང་Upper TCVནས་ཕྱིན་ཡིན་ལ། ལགས་སོ། ཨ་ནི་ད་ལྟ་ང་རྒྱ་གར་གཞུང་གི་Ministry of Defence ཡོད་ར། ཨ་ནི་དེ་གི་ཨ་ནི་DRDOལབ་ནས་Defence Research and Development Organization ཡོད་ར། ཨ་ནི་དེ་ལ་ང་as a scientist ལབ་ནས་ཨ་ནི་ཅིག་ཨ་ནི་ལོ་14འགྲོ་ད་ང་as a senior scientist ད་ང་ལས་ཀ་བྱེད་ཀྱི་ཡོད་ལགས། ལགས་སོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བདེ་ཆེན་སྒྲོལ་དཀར་ཡིན། ང་ཕྱི་ལོ་2003ནང་ལ་ལ་དྭགས་བོད་ཁྱིམ་སློབ་གྲྭ་ནས་ཐོན་པ་ཡིན། ཨ་ནི་2005ནང་ལ་Upper TCVནས་ཐོན་པ་ཡིན། ཨ་ནི་ད་ལྟ་ང་SNMསྨན་ཁང་ནང་ལ་Adolescent Friendly Health Clinic གི་counsellor ལས་ཀ་བྱེད་ཀྱི་ཡོད། ཨ་ནི་ང་ལས་ཀ་བྱས་ནས་ལོ་7ཙམ་ཕྱིན་པ་ཡིན། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་འཕྲིན་ལས་རྣམ་རྒྱལ་ལབ་ཀྱི་ཡོད། ང་ད་ལྟ་ལ་དྭགས་བོད་ཁྱིམ་སློབ་གྲྭ་ནས་2004བར་དུ་རང་འཛིན་གྲྭ་10པ་ཐོན་པ་ཡིན། དེ་རྗེས་ལ་11 12མ་སུ་རི་གཏན་སློབ། མ་སུ་རི་གཏན་སློབ་ལ་ཐོན། དེ་རྗེས་ལ་ཨ་ནི་སྨན་རྩིས་ཁང་ལ་འཛུལ་ནས་ལོ་6རིང་བོད་སྨན་ཐོག་ལ་སློབ་སྦྱོང་བྱས་པ་རེད། དེ་རྗེས་ལ་ཨ་ནི་ང་ད་ལྟ་ལྕོག་ལམ་སར་ཡན་ལག་སྨན་ཁང་དང་། ཨ་ནི་གླེ་ལ་ལ་དྭགས་རིག་གཞུང་བསྟི་གནས་ཁང་ལ་ཨེམ་ཆིའི་ཚུལ་དུ་ལས་ཀ་བྱས་ནས་ད་ལྟ་ལོ་6པ་འགྲོ་བཞིན་ཡོད་ལགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཕུན་ཚོགས་དབང་མོ་ཡིན། ང་ཕྱི་ལོ་1999འི་ནང་ལ་འཛིན་གྲྭ་10པ་ཐོན་པ་ཡིན། ལ་དྭགས་བོད་ཁྱིམ་སློབ་གྲྭ་ནས་ར། ཨ་ནི་དེ་རྗེས་ལ་ང་རྡ་སྟེང་སློབ་གྲྭ་ལ་འཛིན་གྲྭ་11དང་12བྱས། དེ་རྗེས་ལ་University Delhi Universityནས་History Honours བྱས། ཨ་ནི་དེའི་རྗེས་ལ་གླེ་ལ་ཡོང་ནས་རྒྱ་གར་རྒྱལ་ཡོངས་གླེ་རླུང་འཕྲིན་ཁང་ཡོད་ར། འོན་ཏེ་ལ་ལས་ཀ་བྱས། ལགས་སེ། ལགས་སེ། ཨ་ནི་ཨེམ་ཆི་འཕྲིན་ལས་ལགས་ནས་འགོ་ཚུགས་བྱས་འདུག་ཟེར། ད་ཐོག་མར་དང་པོ་ཅིག་སོ་སོ་རང་ཉིད་ཡུལ་མི་གི་བུ་ཞིག་ཆགས་ཐེངས་མ་རེད་བ་ལ། དེ་ནས་འདུག་ག་སོ་ཨ་ནི་ཅིག་བོད་པའི་ཤེས་ཡོན་ལྟེ་གནས་ཁང་ཨེམ་ཆི་ལགས་ལྟ་བུ་བྱས་ན་ལ་དྭགས་བོད་ཁྱིམ་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་མ་སུ་རི་བོད་ཁྱིམ་སྨན་རྩིས་ཁང་ལ་ནི་ཅིག་ཤེས་ཡོན་ལྟེ་གནས་མ་འདྲ་མ་འདྲ་ནང་ལ་འདུག་ཕྱིན་སློབ་གཉེར་གནང་ག་ཕེབས་ཡོད་རེད་བ་ལ། ད་ཐོག་མ་དེ་ཨ་ནི་ཅིག་ད་འགོ་བཙུགས་ས་དེ་ལ་དྭགས་བོད་ཁྱིམ་ཆགས་ཡོང་དུས་སྐབས་སུ་བོད་པའི་སློབ་གྲྭ་ནང་སླེབས་ཡ་དེ་རྐྱེན་ག་འདྲས་འདྲ་བོ་ཞིག་ནས་འདུག་སེ་སླེབས་པ་ན། སྤྱིར་བཏང་བྱས་ན་ང་ཚོ་ད་ལྟ་ནང་མི་གི་རྒྱུད་པ་དེ་ར་སྨན་པ་གི་རྒྱུད་པ་ཨེམ་ཆི་གི་རྒྱུད་པ་ཅིག་རེད། ཨ་ནི་པཱ་ལགས་ངོས་ནས་དམིགས་བསལ་གྱི་ནང་ཆོས་དང་བོད་ཡིག་དང་ཨ་ནི་སྨན་དང་དེ་འདྲའི་དོ་སྣང་བྱས། ཨ་ནི་དེ་འདྲའི་བྱས་ནས་ཨ་ནི་ང་དམིགས་བསལ་ད་ལྟ་བོད་ཡིག་སྦྱང་ག་བཏང་ཡིན་པ་འདྲ། ལགས། འདི་རྗེས་ལ་ཁོ་རང་གི་འདོད་པ་ནང་བཞིན་ཨ་ནི་སྨན་དང་ནང་ཆོས་དང་དེ་འདྲའི་སྦྱང་ཡའི་འདོད་པ་བྱས་ནས་ཨ་ནི་ང་སྨན་རྩིས་ཁང་དང་ཨ་ནི་བོད་ཁྱིམ་དང་དེ་འདྲ་ལ་སླེབས་པ་ཡིན་ཟེར། ང་འདྲ་བོ་ཡིན་ན་ངའི་པཱ་ལགས་མཚན་ཉིད་སློབ་གྲྭ་ལ་ལས་ཀ་བྱེད་ཀྱི་ཡོད་དེ་ག་ཏོ། ཨ་ནི་ང་ཚོ་ལྕོག་ལམ་སར་ལ་བསྡད་ཀྱི་ཡོད་ར། ཨ་ནི་དེ་སྔོན་ལ་ངའི་སློབ་གྲྭ་སྒེར་གྱི་སློབ་གྲྭ་དེ་ལ་ལ་དྭགས་ཀྱི་སློབ་གྲྭ་དཔེ་མང་པོ་ཡོད་རེད། འོན་ཏེ་ཚང་མ་རང་ལ་ཏོག་ཙམ་ཊ་རའི་བྱས་པ་རེད། ཡིན་ནའི་ད་དེ་རྗེས་ལ་པཱ་ལགས་ཀྱིས་བོད་ཡིག་བསླབ་ཡ་དེ་ང་ཚོ་བོད་ཁྱིམ་སློབ་གྲྭ་ལ་གལ་སྲིད་ཨེཌ་མི་ཤན་ལེན་པ་འདྲ་ཅིག་ཡིན་ན་ང་ཚོ་དཔེ་ཕན་ཐོགས་ཡོད་རེད། ཨ་ནི་ནང་ཆོས་དང་ག་རེ་ཡིན་ན་ར་ང་ཚོ་ཤེས་རིག་དང་ལུགས་སྲོལ་ག་རེ་ཡིན་ན་ང་ཚོ་གཅིག་པ་འདྲ་བོ་ཡོད་ར། བོད་པ་དང་ལ་དྭགས་ཀྱི། ཨ་ནི་འོན་ཏེ་བྱས་ནས་ང་བོད་ཁྱིམ་སློབ་གྲྭ་ལ་བཏང་ཡིན་པ་འདྲ། ང་ཚོ་ད་ལ་ཅིག་ང་ཚོ་ལ་དྭགས་ཀྱི་ཕྲུ་གུ་ཨ་ནི་བོད་པའི་སློབ་གྲྭ་སློབ་ཆེན་གྱི་ང་ཚོ་བེ་ཆ་དང་པོ་འདྲ་བོ་ཆགས་ཀྱི་ཡོད་རེད། ཨ་ནི་ཕྱི་ལོ་1980ལ་ཨ་ནི་སྐུ་མདུན་གྱིས་བཀའ་བྱས། ཨ་ནི་དེ་རྗེས་ལ་རྒན་བསྟན་འཛིན་ལགས་ཀྱིས་ཨ་ནི་འདུག་བྱས་ནས་ཕྲུ་གུ་60། ང་ཚོ་ཨ་ནི་ལ་དྭགས་པ་ཕྲུ་གུ་60ཨ་ནི་ཁྱིམ་ཚང་ལ་དང་པོ་རང་འདི་ཅི་དོ་ང་ཚོ་ཕ་གི་ ཅིག་སློབ་གྲྭ་འགོ་བཙུགས་རེད། ཨ་ནི་ང་ཚོ་འདི་སྤུ་གུ་60་ནང་ནས་འདི་སླེབས་ཡོད་རེད། འདི་ཙ་དོན་དག་གཙོ་བོ་འདི་གཙོ་བོ་དེ་ཨ་ནི་སྤུ་གུ་ལ་དྭགས་སྤུ་གུ་ཕ་གིར་སླེབས་ཡག་གི་འདི་རེད། ང་ཚོ་རྒྱུ་མཚན་འདི་ལྟ་ན་གཅིག་ད་སྤུ་གུ་ཉམ་ཐག་བྱས། ཨ་ནི་སྤུ་གུ་ཨ་ནི་ས་ཆ་ཐག་རིང་པོ་བྱང་ཐང་ལ་ཡང་དང་ནུབ་ར་ལ་ཡང་དང་ཨ་ནི་སྤུ་གུ་ཕ་མ་མེད་ཀྱོག་འདི་འདྲའི་སྤུ་གུ་60་ཨ་ནི་ང་ཚོ་ཕར་སི་ཊི་བེ་ཆི་ང་ཚོ་སློབ་གྲྭ་ལ་བཏང་རེད། ཨ་ནི་ང་ཚོ་ཡིན་ན་ཅིག་ཕ་མ་ངོས་ནས་དེ་སྐྱོ་བོ་བྱས། ཨ་ནི་དངོས་གནས་ལ་དྭགས་ལ་ཅིག་སློབ་སྦྱོང་འདིའི་སྐབས་དུ་ཞེ་དྲག་ཡོད་མ་རེད་ལ། འདི་སྐབས་དུ་ཕྱི་ལོ་1080་ལ་ལ་དྭགས་ལ་ཅིག་སློབ་སྦྱོང་ཞེ་དྲག་ཡག་པོ་ཡོད་མ་རེད། འདི་གཞི་བཟུང་གིས་ཨ་ནི་ཅིག་ང་ཚོ་ཨ་ནི་བོད་ཁྱིམ་ལ་ཨ་ནི་སློབ་གྲྭ་སླེབས། ཨ་ནི་འདུག་བྱས་ན་ཨ་ནི་ཁྱིམ་ཚང་ལ་འཛིན་གྲྭ་10་པ་བར་དུ་འདུག་བྱས། ཨ་ནི་དེ་རྗེས་ལ་ཨ་ནི་རྡ་རམ་ས་ལ་འདུག་བྱས་ནས་ཐོན་རྒྱུ་ལགས། ལགས་སེ་ལགས་སེ། བདེ་ཆེན་ལགས་འགྲོ་ན་ད་ད་ལྟ་སོ་སོ་ཅིག་ཐོག་མར་སློབ་གྲྭ་ལ་དྭགས་བོད་ཁྱིམ་ནང་འདུག་སེ་འཛུལ་ཡོང་དུས་སྐབས་སུ་མང་པོ་ཅིག་ཨ་ནི་ཅིག་བོད་པ་སྤུ་གུ་ཆགས་འདུག་རེད། ཡང་དེ་ནང་ལ་ལ་དྭགས་སྤུ་གུ་མང་པོ་ཅིག་ཡོད་བསྡད་པ་ཆགས་འདུག་ར། ཅིག་བོད་པའི་སློབ་གྲྭ་ནང་འཛུལ་ཡོང་དུས་སྐབས་སུ་སོ་སོའི་སྤྱི་ཚོགས་ད་ཅིག་ཡུལ་མིའི་སྤྱི་ཚོགས་ཅིག་མ་རེད་ལ། དེ་ནས་དུས་སྐབས་སུ་སྤྱི་ཚོགས་གཞན་པ་ཅིག་གི་ནང་ལ་སླེབས་པ་འདྲ་བོ་ཅིག་ཚོར་བ་འདྲ་བོ་དེ་འདྲ་བྱུང་ཡོད་ན་ག་འདྲ་འདྲ་བོ་བྱུང་ན། ད་འདི་དངོས་གནས་ཁོ་ར་ཚོར་བ་ཁྱད་མཚར་པོ་ཞིག་རེད་ཤག་ར། ང་ཚོ་ནང་ནས་ང་ཚོ་སྤུན་ཀྱག་གསུམ་ཡོད་རེད། ཨ་ཅག་བྱས་ང་བྱས་ཨ་ནི་ང་ཚོ་ཅོ་ཅོ། ང་ཚོ་གསུམ་ཆ་ཨ་ནི་ཊི་སི་ཝི་སློབ་གྲྭ་ནས་རེད། བྱས་ཙང་ད་ང་ཚོ་གྲོགས་མོ་དང་གྲོགས་པོ་ཚང་མ་སྐད་ཆ་བཤད་དུས་ག་ད་ཁྱེད་ཚོ་ནང་ལ་བོད་སྐད་རྒྱག་གི་ཡོད་ལབ་ནས་ཁོ་ཚོ་གིས་རྩེད་མོ་རྩེ་ད། ཨ་ནི་ང་ཚོ་ང་འདྲ་བོ་ཡིན་ན་ང་ཆུང་ཤོས་ཆགས་དུས་ག་ལ་ཅོ་ཅོ་དང་ཨ་ཅག་སློབ་གྲྭ་བོད་ཁྱིམ་ལ་འགྲོ་བ་མཐོང་ནས་ཕལ་ཆེར་ང་ཡི་སློབ་གྲྭ་འདི་ག་རང་འགྲོ་གི་ཡིན་བསམ་པའི་བསམ་པ་ཞིག་ཡོད་ས་རེད་ཕལ་ཆེར། ཨ་ནི་བྱས་ཙང་ང་ཡིན་ན་ཡང་ང་ཨ་ཅག་ཁོང་ཚོ་སློབ་གྲྭ་ཊི་སི་ཝི་ཨ་མ་འོ་ར་ལ་རེད། ང་སྨན་བླ་སློབ་གྲྭ་ལ་རེད། ཨ་ནི་སྨན་བླ་སློབ་གྲྭ་འགྲོ་དུས་ཕ་ལ་ལས་བྱེད་ཡིན་ནའི་རེད། ང་ཚོ་དགེ་རྒན་ཚང་མ་དཔེ་མི་སྲིད་པའི་བརྩེ་བ་ཆེན་པོ་མཉམ་དུ་ང་ཚོ་ལ་སློབ་སྦྱོང་སྤྲད། སྤྱོད་ལམ་ཐོག་ནས་ཡིན་ནའི་རེད། ག་རེའི་ཐོག་ནས་ཡིན་ན་སློབ་སྦྱོང་ཆ་སྙོམས་པོ་ཞིག་གནང་གི་འདུག་ལ། ཨ་ནི་བརྩེ་བ་དེ་དཔེ་མི་སྲིད་པའི་ཡག་པོ་གནང་གི་འདུག་ར། ཨ་ནི་སློབ་གྲྭ་གི་མི་ཚེ་དེ་དཔེ་སྐྱིད་པོ་བྱུང་སོང་། ཨེམ་ཆི་འཕྲིན་ལས་འདྲ་བོ་བྱས་ན་ད་ལྟ་ཅིག་བོད་པའི་སྤྱི་ཚོགས་ནང་ལ་སློབ་གྲྭའི་ནང་ལ་འགྲོ་ཡོང་དུས་སྐབས་སུ་ཐོག་མའི་ཅིག་གདོང་ལེན་གནང་དགོས་ཡ་དེ་འདྲ་ག་རེ་འདྲ་བོ་བྱུང་ན། ལ་དྭགས་བོད་ཁྱིམ་སློབ་ཕྲུག་ཡིན་པའི་ཆ་ནས་ར། སློབ་གྲྭ་ལ་འགྲོ་དུས་མ་ལ་དངོས་གནས་ང་ཚོ་གྲོགས་པོ་དཔེ་ཡག་པོ་ཡོད། ཨ་ནི་སོ་སོ་གྲོགས་པོ་དང་དེ་འདྲ་དཔེ་ཡག་པོ་ཡོད། འདི་རྗེས་ལ་ང་མ་སུ་རི་ཐོན་དུས་མ་ལ། མ་སུ་རི་ད་ལ་དྭགས་བོད་ཁྱིམ་ང་རང་གཅིག་པོ་འགྲོ་ར། ཨ་ནི་དང་པོ་ལོ་གཅིག་གཉིས་ད་ངོ་མ་ཤེས་པ་ནི་ཏིས་དཀའ་ངལ་ཡོད་ར། ཨ་ནི་ལོ་རིམ་གཉིས་པ་ལ་འགྲོ་དུས་མ་དཔེ་སྐྱིད་པོ་ཆགས་སོང་། ཨ་ནི་ད་ག་ནང་བཞིན་མ་སུ་རི་ཐོན་ཚར་བ་ནི་སྨན་རྩིས་ཁང་འགྲོ་དུས་མ་ལ་ལོ་རིམ་དང་པོ་གཉིས་པ་དེ་ཏིས་ད་བློ་འཛིན་བཏང་ཡ་རེད། དཔེ་ཆ་སྦྱང་ཡ་རེད། དེ་ཚོ་དཔེ་ཏིས་དཀའ་ངལ་འདྲ་བོ་ཞིག་ད་ཚང་མ་ལ་སློབ་སྦྱོང་སྦྱང་ཡ་དང་བརྩོན་འགྲུས་བྱེད་ཡ་དང་ཏིས་དཀའ་ངལ་བྱུང་སོང་། ཨ་ནི་ལོ་རིམ་གསུམ་པ་བཞི་པ་ལྔ་པ་དེ་ཚོ་ཨ་ནི་སོ་སོ་རོགས་པ་ཡག་པོ་རག་ཨ་ནི་དགེ་རྒན་དེ་ཚོ་སྦྱངས་ནས་ཨ་ནི་དཔེ་སྐྱིད་པོ་ཡག་པོ་བྱུང་སོང་། ད་ག་རང་ཞུ་ཡ་ཡིན་པ། ལགས་སེ། ཨ་ཅེ་ཕུན་ཚོགས་འགྲོ་བའི་ནང་ལ་ར་ད་ད་ལྟ་ཆ་ལ་ཨ་ནི་ཅིག་རྒྱ་གར་གཞུང་གི་རླུང་འཕྲིན་ནང་ལ་ཕྱག་ལས་གནང་བཞིན་པ་ཅིག་རེད་བ། དེ་འདྲའི་འདུག་སྐབས་སུ་ཅིག་སོ་སོའི་གི་ལས་དོན་དང་འབྲེལ་བའི་ཐོག་ནས་ཡང་ཅིག་བོད་པའི་གི་གནད་དོན་དང་དེ་འདྲའི་ཅིག་ཡོང་གི་ཡོད་ན་ལ། མཚམས་མཚམས་ལ་ཡོང་གི་རེད་ར། ཡིན་ནའི་ང་ཚོ་ད་རྒྱ་ནག་དང་རྒྱ་གར་གྱི་འབྲེལ་བ་ལ་ནི་འདི་ང་ཚོ་བོད་པ་གི་གནས་ཚུལ་ཡིན་འདྲ་མང་པོ་ཅིག་ང་ཚོ་བཏང་ཐུབ་ཀྱི་མི་འདུག་ར། ཡང་མཚམས་མཚམས་ལ་ཡང་ཇེ་ནེ་རལ་འདྲ་བོ་ཡིན་ན་ང་ཚོ་བཏང་གི་ཡོད། ང་རང་ཡིན་ནའི་ང་རང་སྒེར་ངོས་ནས་ག་དུས་ནས་བོད་པ་གི་ཅིག་སླེབས་ཀྱི་ཡོད་ན་ར། ཏེ་སེམས་ནང་ལ་ཚོར་བ་ཡང་གཞན་དག་ཅིག་སླེབས་ཀྱི་འདུག་ར། ཡང་སོ་སོ་འདྲའི་ངོ་ཤེས་པ་ཡིན་འདྲའི་ཐུག་སོང་ན་ཡང་ཕ་གི་ལ་ང་ཚོ་གླེ་རླུང་འཕྲིན་ཁང་ལ་གངས་རིའི་ནོར་བུ་ལབ་ནས་ཡང་བོད་པ་གི་ཆེད་དུ་དམིགས་བསལ་གྱི་སྒྲིག་རིམ་ཅིག་ཡོད་ར། ཨ་ནི་དེ་ནང་ལ་ཡང་ཁོང་ཚོ་ཕེབས་དུས་ཨ་ནི་ང་ཚོ་ཏེས་ཏེས་མཚམས་མཚམས་ལ་ཡང་གླེང་མོལ་འདྲ་བོ་འགྲོ་ཡི་ཡོད་ར། ཨ་ནི་ཕེ་ཡང་ཏེས་རོགས་པ་བྱེད་ཡ་ད་རོགས་པ་ལབ་ར། ད་ཏེས་དེ་བྱེད་ཡ་ལ་ཏེས་དགའ་བོ་ཡོང་གི་འདུག་ཚོར་བ་དཔེ་ཡག་པོ་ཡོང་གི་འདུག་སྤྱིར་བཏང་ད་ལྟ་ཨ་ཅེ་ཕུན་ཚོགས་དབང་མོ་ལགས་གསུངས་པ་ནང་བཞིན་རེད། ད་ལྟ་གངས་རིའི་ནོར་བུ་ལབ་ཤག་ད་དེ་ཡང་ནི་བྱུང་སྟངས་ག་འདྲའི་འདྲ་བོ་ཞིག་ནས་བྱུང་བ་ན། ད་ལྟའི་ཆ་ལ་ཡང་དེ་ག་འདྲའི་འདྲ་བོ་ཞིག་འདུག་ན། དེའི་སྐོར་ལ་ང་དེ་ག་ཙམ་དེ་ཧ་གོ་གི་མེད་ར། ཨ་ནི་དེ་ང་ཚོ་ཆུང་དུས་ནས་གངས་རིའི་ནོར་བུ་ལབ་ནས་བོད་པ་གི་ཆེད་དུ་སྒྲིག་རིམ་གཅིག་འགྲོ་གི་འདུག་དེ་རྗེས་ལ་ང་དེ་ལ་ལས་ཀ་བྱེད་ག་ཡོང་དུས་ཁོང་ཚོ་གངས་རིའི་ནོར་བུ་ལབ་ནས་ཧབ་ཏ་དེ་བདུན་ཕྲག་གཅིག་ནང་ལ་གཟའ་གཅིག་ཉི་མ་གཅིག་ཁོང་ཚོ་གི་སྒྲིག་རིམ་འདི་བཏང་གི་འདུག་ད་ར། བོད་པ་གི་ཆེད་དུ། འདི་ནང་ལ་ཁོང་ཚོ་གི་བོད་པ་གི་སྤྱི་ཚོགས་ད་ལྟ་བསོད་ནམས་གླིང་གཞིས་ཆགས་ནང་ལ་ག་རེ་བྱེད་ཀྱི་ཡོད་ན་འོ་འདི་ཚང་མ་དམིགས་བསལ་བྱས་ནས་ཨ་ནི་དེ་ནང་ལ་བཅུག་གནང་གི་འདུག་ལགས་སེ་ལགས་སེ། དེ་དཔེ་ཡག་པོ་འདུག་འདི། ལགས་སེ། བདེ་ཆེན་ལགས་འགྲོ་ན་ད་ཅི་ངས་གསུངས་པ་ནང་བཞིན་རེད། སློབ་གྲྭ་ནང་ལ་དགེ་རྒན་ཚང་མ་ཡག་པོ་བྱས་སོ་སོ་ལ་ཅིག་ཕན་ཐོགས་མཁན་ཤ་སྟག་གསུངས་འདུག་ར་ལ། བདེ་ཆེན་ལགས་ལྟ་བུ་ཆ་མཚོན་པ་ན་དེ་དུས་སྐབས་དེ་དུས་སྐབས་སུ་སློབ་གྲྭའི་ནང་ལོགས་ནས་དགེ་རྒན་ཡག་ཤོས་འདྲ་བོ་ཅིག་སུ་ཡིན། ད་ ཡག་ཤོས་ལབ་ན་དཔེ་རྩིས་ཡ་དཔེ་ཁག་པོ་རེད་ཤག་རྒན་ལགས་ཚང་མ་སོ་སོའི་ཐོག་ནས་ལྷག་བསམ་རྣམ་དག་ཐོག་ནས་སློབ་སྦྱོང་གནང་གི་འདུག་སློབ་སྦྱོང་བསླབ་གནང་གི་འདུག་ཨ་ནི་དགེ་རྒན་ཕ་ཡུལ་ལ་བཞུགས་ཡོད་རྒྱུ་ཚང་མ་ད་ཡིན་ད་ཡིན། ཨ་ནི་དགེ་རྒན་མཚམས་མཚམས་དགེ་རྒན་ཝོ་ལན་ཊི་ཡར་བྱས་ནས་ཕེབས་འདུག་ལ། ཀོ་ལེཇ་ཐོན་པ་དང་ཝོ་ལན་ཊི་ཡར་བྱས་ནས་ཕེབས་ཡོད། ཁོང་ཚོ་ཡང་དཔེ་ཡག་པོ་བྱས་ནས་ལྷག་བསམ་རྣམ་དག་མཉམ་དུ་བསླབ་གནང་གི་འདུག་ད་དགེ་རྒན་གཅིག་གཉིས་ལབ་ཡ་དཔེ་ཁག་པོ་རེད་ཤག་དགེ་རྒན་མ་ཚད་ང་ཚོ་གི་ལས་བྱེད་ཚང་མ་མཉམ་རུབ་ཀྱིས་ཁོང་ཚོ་གིས་ག་རེ་ཕྱག་ལས་གནང་གི་ཡོད་ན་འདི་ཚང་མ་གི་ཕན་ཐོགས་ཀྱིས་ང་ཚོ་ད་ལྟ་ག་བ་ལ་སླེབས་ཡོད་ན་འདི་སླེབས་ཡོད་རེད་བསམ་གྱི་འདུག་ཁོང་ཚོ་གི་བཀའ་དྲིན་རེད་བསམ་གྱི་འདུག་ལགས། ཌོག་ཊར་སྟོབས་ལྡན་ལགས་འགྲོ་ན་ཡང་ཅིག་སྔོན་མ་སློབ་གྲྭའི་དུས་ཚོད་སྐབས་ཀྱི་དགེ་རྒན་སོ་སོ་གི་བེསི་ཊི་དགེ་རྒན་ཡིན་ལབ་འགྲོ་དེ་འདྲ་ཞིག་བྱེད་ཀྱི་ཡོད་ན། དངོས་གནས་དེ་ཅིག་ད་བོད་ཁྱིམ་ལ་ལོ་13ཨ་ནི་སློབ་སྦྱོང་བྱེད་ར་འདུག་ད་ལྟ་ལ་ན་དངོས་གནས་ཁག་པོ་རེད་ཤག་ག་ཅིག་ཅིག་མིང་བགྲང་ཡོང་ན་ཅིག་མང་པོ་འདྲ་བོ་ཆགས་ཀྱི་རེད་ར། དེ་ནས་ཙང་དངོས་གནས་ཅིག་ད་དངོས་གནས་TCVའི་དགེ་རྒན་ད་ང་ཚོ་ད་ལྟ་ད་སློབ་གྲྭ་གཞན་པ་དཔེ་མང་པོ་མཐོང་གོ་ར། ཨ་ནི་དངོས་གནས་ཤ་ཞེན་དཔེ་འདུག་ཨ་ནི་དངོས་གནས་ཅིག་ཨ་ནི་ད་ང་ཚོ་འདྲ་བོ་ཡིན་ན་ད་ཅིག་ཕ་ཡུལ་ལ་སློབ་སྦྱོང་དང་མཉམ་དུ་ཁྱིམ་ཚང་ལ་བསྡད་ཤག་ར། ཨ་ནི་ཅིག་འདི་གཞི་བཟུང་ག་ནས་འདུག་ལྟ་ན་ཨ་ནི་ང་ཚོ་ཡང་TCVགི་ཨ་ནི་དེ་དགེ་རྒན་ཡིན་ན་འདྲ། ཨ་ནི་ཁྱིམ་ཚང་གི་མ་མ་ལགས་དེ་ཚོ་ཡིན་ན་འདྲ། ཨ་ནི་ལས་བྱེད་གཞན་པ་དེ་ཚོ་ཡིན་ན་ཨ་ནི་ཅིག་ཕ་ཡུལ་དགེ་རྒན་ཙམ་མིན་པ་ཨ་ནི་སོ་སོ་ལ་ཨ་ནི་ཅིག་ཕ་མ་འདྲ་བོ་ང་ཚོ་དངོས་གནས་ད་ལྟ་ཅིག་བསམ་བློ་བཏང་ཡོང་དུས་སྔོན་མ་གི་ད་ལྟ་ཅིག་ད་ལས་ཀ་ག་རེ་འགྲོ་འདུག་ཡོད་ན་ཨ་ནི་སྔོན་མ་གི་བསླབ་བྱ་དེ་ཚོ་ཅིག་ཉན་ཡོང་ན་ཨ་ནི་སོ་སོ་དངོས་གནས་ཅིག་དགེ་རྒན་ཙམ་མིན་པ་དངོས་གནས་ཕ་མ་འདྲ་བོ་ད་ལྟ་འདི་ཅིག་སེམས་ལ་སླེབས་འདུག་ལ། ཨ་ནི་འདི་འདྲའི་ཙང་དངོས་གནས་ཅིག་དཔེ་སེམས་ཤུགས་ད་དངོས་གནས་ད་ལྟ་གཞི་ནས་འགོ་ཚུགས་ར། ད་ང་ཚོ་ཡིན་ན་ད་སྤུ་གུ་ད་ཨའོ་ཤ་ར། ཨ་ནི་ད་སོ་སོ་ལ་སྤུ་གུ་ཡོད་དུས་ད་ལྟ་སྤུ་གུ་ལ་ང་ཚོ་ག་རེ་བསླབ་བྱ་ག་རེ་རྒྱག་མྱོང་ཅིག་འདུག་ལྟ་ཡོང་། ད་སྔོན་མ་ང་ཚོ་སློབ་གྲྭ་ལ་བསྡད་དུས་ད་ག་རང་ང་ཚོ་དགེ་རྒན་དང་ཨ་ནི་ང་ཚོ་དགེ་རྒན་ལས་བྱེད་དང་ཨ་ནི་ཁྱིམ་ཚང་མ་མ་ལགས་དེ་ཚོ་གི་བསླབ་འདུག་ཨ་ནི་འདུག་ལྟ་ན་དངོས་གནས་དཔེ་བཀའ་དྲིན་ཆེན་པོ་རེད། དངོས་གནས་ད་ལྟ་ང་ཚོ་TCVགི་དགེ་རྒན་ག་ཚོད་ཡོད་ན་འདྲ། ཨ་ནི་ལས་བྱེད་དེ་ཚོ་དངོས་གནས་དཔེ་བཀའ་དྲིན་ཆེན་པོ་ཡིན་ལ། ལགས་ལགས་ལགས། ཌོག་ཊར་སྟོབས་ལྡན་ལགས་འགྲོ་ན་ད་ལྟ་ཁྱིམ་ཚང་ལ་བཞུགས་ད་ལ། ལགས། དེ་ནས་འདུག་སྐབས་སུ་ཡང་ཅིག་སོ་སོའི་ཁྱིམ་ཚང་ནང་བཞུགས་སློབ་གྲྭ་ནང་འགྲོ་བྱེད་པའི་སྐབས་སུ་ཅིག་དཀའ་ངལ་གདོང་ལེན་བྱེད་དགོས་ཆེ་ཤོས་འདྲ་བོ་ཅིག་ག་རེ་བྱུང་ནས། སྤྱིར་བཏང་ཁྱིམ་ཚང་ད་དཔེ་སྐྱིད་པོ་ར། ཡིན་ནའི་དངོས་གནས་ད་ལྟ་ཅིག་བསམ་བློ་བཏང་ན་ལ་ཕ་ཡུལ་ལ་སློབ་གྲྭ་དེ་ཚོ་ཏོག་ཙམ་གྲོད་ཁོག་ཏོག་ཙམ་ལྟོགས་ཀྱི་རེད་དངོས་གནས། ག་ཅིག་སྔོན་མ་སློབ་གྲྭ་ལ་ག་རེ་ཡོད་ལབ་ན་ཅིག་ཀྲིང་མོ་གཅིག་མ་ཞིག་ཀྲིང་མ་ར། ད་དེང་སང་ད་དཔེ་ཡག་པོ་ཆགས་ད། དེང་སང་ད་དངོས་གནས་ཁྱིམ་ཚང་དེ་ཚོ་ལ་ཅིག་ཁོ་རང་ཚོ་ཁ་ལག་བཟོས་ཨ་ནི་དཔེ་ཡག་པོ་ཆགས་ཤག་ཨ་ནི་ང་ཚོ་སི་ཊར་ཊིང་དེ་ལ་འདི་ཏོག་ཙམ་ང་ཚོ་ཅིག་ཡོད་རེད། གྲོད་ཁོག་ཏོག་ཙམ་ལྟོགས་རེད་ལ། ཨ་དར་ཝའི་སི་ད་དངོས་གནས་ད་གཞན་པ་ད་ང་དངོས་གནས་གའི་ཀམ་པི་ལེན་མེད། དངོས་གནས་ད་ཅིག་དངོས་གནས་དཔེ་བཀའ་དྲིན་ཆེན་པོ་ཡིན་བསམ་གི་འདུག་ད་ལྟ་ཡིན་ན་བསམ་ན་དངོས་གནས་ཅིག་བོད་ཁྱིམ་སློབ་གྲྭ་ལ་ད་ལྟ་ཅིག་ང་ཚོ་འགྲོ་མེད་ན་ཨ་ནི་དེ་རིང་ང་ཚོ་ག་པར་སླེབས་ཡོད་ཀྱོག་དེ་བརྒྱུད་ནས་ང་ཚོ་སླེབས་ཡ་ཡོད་མ་རེད་ཤག་ལགས་སེ། ཨ་ནི་ཌོག་ཊར་ལགས་ད་ལྟ་ཌོག་ཊར་ལགས་འདྲ་བོ་ཆ་མཚོན་པ་ན་ཅིག་སློབ་གྲྭ་བོད་ཁྱིམ་བྱས་རེད། ཨ་ནི་དེ་རྗེས་ཨ་པར་TCV བྱས་རེད། དེ་ནས་འདུག་བྱས་ནས་ད་ད་ལྟ་ཕྱག་ལས་སའིན་ཊིསི་ཕྱག་ལས་གནང་བཞིན་པ་ཆགས་འདུག་ལ། དེ་ནས་འདུག་པ་སོ་ད་སྤྱི་ཡོངས་ཀྱི་ཆ་ནས་ཡང་ཅིག་བོད་ཁྱིམ་སློབ་གྲྭ་རེད། ད་ནང་བཞིན་བོད་པའི་ཤེས་ཡོན་བསྟི་གནས་ཁག་བོད་ཁྱིམ་ཙམ་མ་ཡིན་པ་ཡང་ཤེས་ཡོན་བསྟི་གནས་ཁག་མང་པོ་ཅིག་ཡོད་རེད་བ་ལ། མ་སུ་རི་ད་ནང་སམ་བྷོ་ཊ་རེད། ད་ནང་བཞིན་སྨན་རྩིས་ཁང་དང་ད་ས་རཱ་དང་མང་པོ་ཅིག་ཡོད་རེད་ལ། དེ་གའི་དང་ཨ་ནི་ཅིག་ཡང་ཅིག་སློབ་གྲྭ་གཞན་པའི་གི་བར་ལ་ཁྱད་པར་འདྲ་བོ་ཅིག་གཟིགས་ཕྱོགས་གཙོ་བོ་འདྲ་བོ་ཅིག་ག་རེ་གཟིགས་དགོས་ན། ད་དེང་སང་ད་སློབ་གྲྭ་མང་པོ་ཞིག་མཐོང་ག་ད་སློབ་གྲྭ་སྤྱི་བཏང་གི་བོད་པའི་སློབ་གྲྭ་གཞན་པ་མེད་པ་ངས་TCVར་ད་ད་ག་རང་བསམ་གི་འདུག་ད་གིན་ལབ་པ་ནང་བཞིན་རེད། ང་ཚོ་ཆེད་དུ་སློབ་གྲྭ་གཅིག་པོ་མིན་པ་ང་ཚོ་ཆེད་དུ་ནང་གི་ད་ག་རང་རེད། ག་ཅི་ན་སློབ་གྲྭ་ལ་དེ་ཟླ་བ་9ཙམ་ང་ཚོ་སློབ་གྲྭ་བསྡད་དགོས་རེད། ཨ་ནི་ཟླ་བ་3ཆེད་དུ་ཨ་དེ་ནང་ལ་འགྲོ་དགོས་རེད། ཨ་ནི་དེའི་གཞི་བཟུང་ཨ་ནི་དངོས་གནས་ཅིག་ཕ་མ་གི་བསླབ་བྱ་རྒྱག་མཁན་འདྲ་བོ་དང་ཕ་མ་གི་ཨ་ནི་ཅིག་དཔེ་སྟོན་མཁན་འདྲ་བོ་ང་ཚོ་སློབ་གྲྭ་ལ་ད་ག་རང་ཕྱིན་རེད། ཨ་ནི་ད་ད་ལྟ་ཅིག་ཕ་མ་འདྲ་བོ་ཅིག་ཡིན་ན་སོ་སོ་ཨ་ནི་སྤུ་གུ་ད་ང་ཚོ་ཡིན་ན་འཛིན་གྲྭ་10པ་12པ་དེ་ཁྱོན་ནས་བསམ་བློ་ཁོ་རང་བཏང་དགོས་ཐུག་ཨ་མ་རེད། ག་ཅིག་ཚང་མ་སློབ་གྲྭ་གི་བྱེད་བཞག་དགོས་ར། སོ་སོ་ཁ་ལག་ཟ་ཡ་དང་དུག་ལོག་དང་ཚང་མ་སློབ་གྲྭ་གི་བྱེད་རེད། ཨ་ནི་སློབ་གྲྭ་ཐོན་པའི་རྗེས་ལ་ཡིན་ན་རེད། ད་འཛིན་གྲྭ་ང་ཚོ་12བཏང་བ་དང་ཨ་ནི་ཅིག་ང་ནི་ཕ་མ་དྲིས་ཀྱི་ན་རེད་བ། ད་སྤུ་གུ་ག་རེ་བྱེད་ཀྱི་རེད། ད་ཁོ་དེ་རྗེས་ལ་ཨ་ནི་མཐོ་རིམ་སློབ་གྲྭ་འགྲོ་དགོས་ན་ག་པར་འགྲོ་དགོས་ལ་ད་ག་རང་TCVས་ང་ཚོ་ཆེད་དུ་བྱས་ཡོད་རེད། ད་དཔེར་ན་ང་རང་འདུག་ལྟ་ན་འཛིན་གྲྭ་12ཡིག་ཚད་བཏང་ཚར་བ་དང་ཨ་ནི་ཨ་པར་TCVལ་ཨ་ནི་ཕ་ཡི་ཀེ་རི་ཡར་ཀའུན་སི་ལིང་སེལ་ཡོད་རེད། ཨ་ནི་ཕ་ཡི་ལ་ཨ་ནི་དགེ་རྒན་གྱིས་ཨ་ནི་སྐད་ཆ་དྲིས་ནས་ད་ཁྱོད་འཛིན་གྲྭ་12ཐོན་དགོས་རེད། ད་དེ་རྗེས་ལ་ཁྱོད་ག་རེ་བྱེད་ཀྱི་ཡིན་ལབ་ནས། ཨ་ནི་དེའི་གཞི་བཟུང་ཨ་ནི་ང་ཚོ་ད་ཨ་ནི་ང་འདི་བྱེད་ཀྱི་ཡིན་ལབ་ནས་ཨ་ནི་དངོས་གནས་སོ་སོ་ཕ་མ་འདྲ་བོ་ཨ་ནི་སློབ་གྲྭ་གི་ཨ་ནི་ཕ་ནས་པྲོ་སི་པེག་ཊས་ཨ་ནི་ཕོམ་འདི་ཚོ་འཁྱེར་ཡོང་། ཨ་ནི་སོ་སོ་ལ་སྤྲད། ཕོམ་ཚང་མ་བརྒྱངས་བཅུག་ཨ་ནི་ཕ་ཡི་ལ་བསྐུར་བྱས། ཨ་ནི་ཡིག་ཚད་བཏང་ཡ་ཆེད་དུ་དངོས་གནས་ཡ་ཕ་མ་པེ་ཤག་བཏང་གི་འདྲ། ཡ་འདི་ཁྱོད་མོ་ཊ་ཆེད་དུ་ཡིན་ད། འདི་ཁྱོད་ཨ་ནི་ཕ་ཡི་ལ་མགྲོན་ཁང་ཅིག་ཁྱོད་སྡོད་དགོས་འདུག་བྱས་ནས་ཨ་ནི་ཡིག་ཚད་བཏང་ག་བཏང་རེད་ར། ཨ་ནི་འདུག་བྱས་ན་དངོས་གནས་ཅིག་སློབ་གྲྭ་ཅིག་འཛིན་གྲྭ་12ཐོན་པ་ཙམ་མིན་པ་ཨ་ནི་ཅིག་ཀོ་ལེཇ་ཡིན་འདྲ་འདྲ། འདི་ཅི་ལ་ཡུ་ནི་ཝར་སི་ཊི་ལ་རེད། ད་ཡུ་ནི་ཝར་སི་ཊི་ང་རང་འདུག་ས་ན་ད་ མཱ་སི་ཊར་སི་བར་དུ་ང་ཚོ་བོད་ཁྱིམ་གྱི་ང་ཚོ་སི་ཀོ་ལར་ཤིབ་སྤྲད་ཀྱི་འདུག་ལ། ཨ་ནི་དེ་འདྲའི་ཙང་ངོ་ནས་ང་རང་ཡིན་ན་ཅིག་ཕ་མ་ལ་ད་ལྟ་བར་དུ་ང་ཁྱོན་ནས་པེ་ཤ་ང་སློང་མ་མྱོང་ར། ཨ་ནི་སློབ་གྲྭ་གིས་ག་རེ་སྤྲད་ཀྱི་འདུག་ད་ག་རང་ཁོ་རང་འགྲིག་འདུག་ད་ལ། ཨ་ནི་དེའི་རྗེས་ལ་ཨ་ནི་ཅིག་སློབ་གྲྭ་འདི་འདྲའི་ཕ་མ་འདྲ་བོ་ལ་ཡོད་ག་ཅིག་ན་ང་འཛིན་གྲྭ་MSc་ཐོན་ནས་ང་ལ་PhD་འགྲོ་གོ་ར། ཨ་ནི་PhD་ལ་ང་ཚོ་གཞུང་གི་སི་ཀོ་ལར་ཤིབ་ཡོད་མ་རེད། བོད་གཞུང་གི་ཨ་ནི་TCV་གི་ཡོད་མ་རེད། ཨ་ནི་ཡིན་ནའི་ང་རྒྱ་གར་གཞུང་གི་འདིའི་སྐབས་དུ་ང་ཨ་ནི་སི་ཀོ་ལར་ཤིབ་རག་ས། ཨ་ནི་འདི་སི་ཀོ་ལར་ཤིབ་སླེབས་རག་ཡ་བར་དུ་ཟླ་བ་བཞི་ལྔ་ཅིག་འགོར་གི་འདུག་ལ། ཨ་ནི་འདི་སྐབས་དུ་ཨ་ནི་ཅིག་ལྡི་ལི་ལ་དེ་ཨ་ནི་འགྲོ་སོང་གོང་ཆེན་པོ་ར། ཨ་ནི་པེ་ཤ་མེད་འདུག་ཅིག་ནས་བསམ་བློ་བཏང་ཡོང་དུས་ཨ་ནི་ཅིག་ཕ་མ་ལ་ནི་ཁོ་ལབ་ན་འགྲིག་གི་མ་རེད། ངེད་ཀྱི་ཕ་མ་གི་སྤྲད་ཐུབ་ཀྱི་ཡོད་ང་ཚོ་ཧ་གོ་གོ་ར། ནང་གི་གནས་སྟངས་ང་ཚོ་ཧ་གོ་གོ་རེད། ཨ་ནི་དེ་འདྲའི་ཙང་ཅིག་ལམ་སང་བསམ་བློ་འཁོར་ཡ་ཅིག་ད་ང་པེ་ཤ་ནི་དགོས་ཡ་འདུག་ང་སློང་ས་ནི་རག་ས་མ་རེད། ཨ་ནི་འདི་སྐབས་དུ་ང་ཚོ་ཕ་ཡི་ལ་ང་ཚོ་TCV་གི་ཡུཐ་ཧོས་ཊེལ་ཡོད་ར། ཨ་ནི་ཡུཐ་ཧོས་ཊེལ་ལ་ནི་ཕ་ཡི་ཌའི་རེག་ཊར་ཡོད་རེད། ཨ་ནི་རྒན་པད་མ་ལགས་རེད། རྒན་པ་སངས་ལགས་རེད། རྒན་པ་སངས་དབང་འདུས། ཨ་ནི་རྒན་ལགས་རྩ་འདུག་བཅར་རེད་ར། ཨ་ནི་རྒན་ལགས་ཀྱིས་བཅར་རེད་ད་ལམ་སང་ཨ་ནི་ཁྱོད་ཨ་ལས་ག་དུས་ནས་ང་སློབ་གྲྭ་ལ་ག་དུས་ནས་ང་ཡི་གེ་བྲིས་བསྡད་ཀྱི་ཡོད། ཨ་ནི་ག་འདྲ་ནས་ཨ་ནི་རྒན་ལགས་ཀྱིས་ལམ་སང་ཨ་ནི་ཁྱོད་དཔེ་ཡག་པོ་རེད། ཁྱོད་དཔེ་སློབ་སྦྱོང་ཡག་པོ་བྱེད་ཀྱི་འདུག་ལབ་ནས་ཨ་ནི་ད་ལྟ་ག་རེ་རོགས་པ་དགོས་འདུག་ང་འདི་འདྲ་བྱས་སོང་ལབ། ཨ་ནི་ང་པེ་ཤ་ཁྱོན་ནས་མེད་ལབ། ཨ་ནི་ལམ་སང་རྒན་ལགས་ཀྱིས་ཕོན་བཏང་སོང་། ཕལ་ཆེར་རྡ་རམ་ས་ལ་དེ་བ་ཅིག་ཕོན་བཏང་མེད། ཨ་ནི་སྐར་མ་5་ནང་ལ་དངོས་གནས་15000་ལག་པ་སྤྲད། ད་འདི་འདྲའི་ཙང་ད་འོ་དེ་རེད། ད་དངོས་གནས་ཅིག་སློབ་གྲྭ་ཡིན་ན་སློབ་གྲྭ་ག་བ་ལ་དེ་འདྲ་བྱེད་ཀྱི་མ་རེད། འདི་སོ་སོ་ཕ་མ་འདྲ་བོ་ཅིག་ཡིན་ན་ཨ་ནི་གཞི་ནས་བྱེད་ཐུབ་ར། འདི་འདྲའི་ཙང་ང་རང་འདི་བསམ་གི་འདུག་འདི་ངའི་ཆེད་དུ་སློབ་གྲྭ་གཅིག་པུ་མིན་པ་ཨ་ནི་སོ་སོ་གི་ནང་འདྲ་བོ་ང་ཅིག་བོད་ཁྱིམ་དང་ང་འདི་འདྲ་བོ་ཨ་ནི་ཚོར་བ་ཡོང་གི་འདུག་ལགས། ལགས་སོ་གི་ལགས། དེ་ཚེ་འདྲ་བོ་ན་ཡང་ཅིག་ཌོག་ཊར་སྟོབས་ལྡན་ལགས་གསུངས་ནང་བཞིན་རེད། ཡང་ཅིག་སློབ་གྲྭ་བོད་ཁྱིམ་སློབ་གྲྭ་རེད། སློབ་གྲྭ་གཞན་གྱི་བར་ལ་ཡང་ཁྱད་པར་གཟིགས་ཕྱོགས་འདྲ་བོ་གཙོ་བོ་ག་འདྲ་འདྲ་བོ་གཟིགས་ཡོད་ན། ད་ང་ཚོ་ལ་དྭགས་བོད་ཁྱིམ་འདྲ་བོ་ལྟ་བ་ཡིན་ན་ང་ཚོ་ལ་དྭགས་ཀྱི་ཡང་གཞན་པ་སྒེར་གྱི་སློབ་གྲྭ་ཁག་མང་པོ་འདྲ་བོ་ཅིག་ཡོད་རེད། འོ་འདི་ནང་ལ་བོད་ཡིག་ཕལ་ཆེར་ད་ད་ལྟ་གཞི་ནས་ཏོག་ཙམ་དོ་སྣང་མང་ང་བྱུང་ཡིན་པ་འདྲ་འདུག་སྔོན་མ་ཡིན་ན་ད་ང་ཚོ་ལ་དྭགས་བོད་ཁྱིམ་ལ་ཡོད་ན་ཨ་ནི་དངོས་གནས་འོ་ར་སྤྱི་ཚོགས་ནང་ལྟ་སྟངས་ཡིན་ནའི་ཨ་ལས་ལ་དྭགས་བོད་ཁྱིམ་ལ་བོད་ཁྱིམ་སློབ་གྲྭ་ལ་ཡིན་ན་ཨ་ནི་ནང་ཆོས་ལ་ཏོག་ཙམ་ཡག་པོ་ཡོད་རེད། ཞལ་འདོན་ཀློག་ཡ་ལ་དཔེ་ཡག་པོ་ཡོད་རེད། མི་ལྟ་སྟངས་ཡིན་ནའི་ཡང་ཏོག་ཙམ་ལོགས་ཀ་འདྲ་བོ་ཞིག་འདུག་འོ་འདི་དངོས་གནས་འོ་ར་སོ་སོ་སྤོབས་པ་སྐྱེ་ཡ་འདྲ་བོ་ཞིག་རེད་ཤག་ཨ་ནི་ང་ཚོ་ཡིན་ནའི་ཡང་རླུང་འཕྲིན་ཁང་དང་ག་བ་ལ་ཡང་ཅིག་སྐད་ཆ་འདྲ་བོ་བཤད་ཡ་ཡོད་ན་ཨ་ནི་ཁོ་ཚོ་ལམ་སང་ངོས་ཟིན་ཐུབ་ཀྱི་འདུག་ཨ་ལས་དངོས་གནས་SOHCTCV་ནས་ཡིན་ས་རེད། སྐད་ཆ་བཤད་སྟངས་ཏོག་ཙམ་ལོགས་ཀ་འདྲ་བོ་ཞིག་འདུག་བོད་སྐད་ཀྱི་མ་ཀྱི་མ་ཡང་བོད་སྐད་ཀྱི་སྒྲ་གདངས་འདྲ་བོ་ཅིག་སླེབས་ཀྱི་ཡོད་ས་རེད། ཕལ་ཆེར་འོ་འདི་ཁོ་ཚོ་ལབ་ཀྱི་འདུག་ཁྱེད་ཚོ་བོད་སྐད་ཀྱི་སྒྲ་གདངས་འདི་སླེབས་ཀྱི་འདུག་འོ་འདི་ཏོག་ཙམ་འགྱུར་བ་གཏང་དགོས་འདུག་ལ་དྭགས་ཀྱི་ཚིག་ཨིན་འདྲ་མ་རེད། ཨིན་འདྲ་རེད་ལབ་ནས་ཁོ་ཚོ་བཟོ་བཀོད་རྒྱག་མཁན་འདུག་ཡིན་ན་ཡང་ང་ཚོ་ལ་སྤོབས་པ་སྐྱེ་ཡ་རེད་ཤག་ལ་དྭགས་བོད་ཁྱིམ་ལ་སློབ་སྦྱོང་བྱས་པ་ཡིན་འདུག་ག་ལ། ང་ཚོ་བོད་ཡིག་ཐོག་ག་རེ་ཡིན་ན་ང་ཚོ་ཀློག་སྟངས་ཡིན་ན་རེད། སྒྲ་གདངས་ཡིན་ན་རེད། ཨ་ནི་སུམ་རྟགས་འདྲ་བོ་ཡིན་ན་རེད། འོ་འདི་ཏོག་ཙམ་ང་ཚོ་དོ་སྣང་མང་ང་ཡོད་ས་རེད། འོ་འདི་དངོས་གནས་ང་ཚོ་སྤོབས་པ་སྐྱེ་ཡ་རེད་ཤག་ལ། དེ་བཞིན་དུ་བྱས་ན་ཅིག་རོལ་ཆ་ཡོད་ར། སྒྲ་སྙན་དབྱངས་ཅན་ཨ་ནི་གཞས་དེ་འདྲ་བཏང་མཁན་ཡོད་ན། ང་ཚོ་སློབ་གྲྭ་གི་བེན་ཌི་ནང་ལ་ཡོད་རེད། ང་གླིང་བུ་བཏང་མཁན་དེ་རེད། ལགས་སོ་ལགས་སོ་ལགས་སོ། ཨ་ཅེ་ཕུན་ཚོགས་རོགས་ན་ད་ལྟ་རེ་ཌི་ཡོ་སི་ཊེ་ཤན་ནས་ད་ལྟ་རྒྱ་གར་གཞུང་གི་རླུང་འཕྲིན་ཁང་ནས་ཅིག་བོད་པའི་གཞས་དང་དེ་འདྲའི་ཡང་ཅིག་ཕུལ་ཡ་དེ་འདྲ་གོ་སྐབས་བྱུང་དགོས་ན། ད་ང་ཚོ་པོ་རོ་གྷ་རམ་སེག་ཤན་དང་ནིའུ་སི་སེག་ཤན་ལ་ནི་ལོགས་ཀ་རེད་ར། ཨ་ནི་ང་ཚོ་འདི་ག་ད་འབྲེལ་ཡོང་གོ་མ་རེད། ཨ་ནི་ཁོ་རང་ཚོ་ཡི་ག་རེ་བྱེད་ཀྱི་ན་ད་ང་ཚོ་འདི་ག་ཡོད་མ་རེད། སྤྱིར་བཏང་ཨ་ཅེ་ཕུན་ཚོགས་སློབ་གྲྭ་སྐབས་སུ་ཡང་བོད་གཞས་འཁྲབ་ཡ་འདྲ་བོ་དང་གཞས་བཏང་ཡ་གླིང་བུ་བཏང་ཡ་དང་ད་ཨ་ཅེ་བདེ་ཆེན་ནང་བཞིན་གླིང་བུ་བཏང་ཡ་དང་ད་དེ་འདྲས་ཡོང་གོ་ན། ཁང་ཚན་ནང་ནས་ང་ཚོ་འགྲན་བསྡུར་བྱེད་ཀྱི་ཡོད། འོ་དེ་ག་དུ་ང་དེ་ཁག་ལེན་གྱི་ཡོད་དེ་ནང་ལ། གཞན་དག་ད་སོ་སོ་སྒེར་ངོས་ནས་འདྲ་དེ་མེད་ཀི། སྤྱིར་བཏང་ང་གཞས་དང་འཁྲབ་ཡ་དང་བཏང་ཡ་ད་ང་རྦད་ཁོ་རང་རྒྱུན་ནས་ཡོང་སྔོན་མ་ནས་སློབ་གྲྭ་སྐབས་དུ་མེད། ད་ལྟ་ཡིན་ན་ང་ཞེ་དྲག་ཡོང་གི་མི་འདུག་ལ། ང་གཞས་བཏང་ཡ་དང་དེ་འདྲ་ར་ཨ་ནི་དམིགས་བསལ་དཔེ་དོ་སྣང་དཔེ་ཉུང་ཉུང་ཡོད་ར། ཨ་ནི་དམིགས་བསལ་ད་ངའི་སོ་སོ་ནམ་རྒྱུན་ནང་བཞིན་ངའི་འདི་ཚོ་དཔེ་དགའ་བོ་ཡོད་ར། ཨ་ནི་སློབ་གྲྭ་ཡོད་དུས་ང་རང་ཨ་ནི་ནམ་རྒྱུན་དུ་གཞས་འདི་ཏིས་དོ་སྣང་ཆེན་པོ་འདྲ་ཞུ། ཌི་བེཊ་དང་ཨེ་ལོ་ཀུ་ཤན་འདི་ཚོ་ར། ཨ་ནི་དེང་སང་འདི་གི་པྲེག་ཊིས་ལ་བྱས་ནས་དེང་སང་ད་མིའི་འགྲམ་ལ་བཤད་ད་དེ་ཚོ་ཡིན་ན་ཏིས་སྟབས་བདེ་ཡ་འགྲོ་ཞིག་ར། བདེ་ཆེན་འགྲོ་ཞིག་ན་ར་ད་ད་ལྟ་བསོད་ནམས་ནོར་བུ་སྨན་ཁང་ནང་ཕྱག་ལས་གནང་བཞིན་པ་ཞིག་ར། དེ་ནས་འདུག་པ་སུ་ད་ད་དུང་བས་ཨ་ནི་ཅིག་མུ་མཐུད་ནས་ཨ་ནི་ཅིག་བོད་པའི་བར་ལ་བོད་པ་དང་རྣམ་པ་ཚོའི་བར་ད་ལ་འབྲེལ་བ་དེ་མུ་མཐུད་ནས་ག་འདྲའི་འགྲོ་བཞིན་གནས་ཡོད་ན། ལགས། ད་ད་ལྟ་ང་Adolescent Friendly Health Clinic གི་ཀའུན་སི་ལར་ཡིན་འདུག་ག་ལ། ང་ཚོ་སློབ་གྲྭ་ནང་ཕྲུ་གུ་བརྒྱ་ཆ་མང་པོ་ཞིག་ང་ཚོ་adolescent དར་མ་གི་དུས་ཚོད་ནང་ལ་སླེབས་ཡོད་ར། ཨ་ནི་ལོ་རྟག་པར་ནང་བཞིན་ཨ་ནི་ང་ཚོ་སློབ་གྲྭ་ཕྱོགས་ནས་Adolescent Day ལ་ནི་ཁོང་ཚོ་སེ་ལེ་བྷི་རེཊ་བྱེད་འདུག་ལགས། འོ་འདི་ག་ལ་ཨ་ནི་ང་ཚོ་ལ་གོ་སྐབས་དཔེ་ཡག་པོ་ཞིག་རག་འདུག་ང་ཚོ་ཕྲུ་གུ་ལོ་11་ནས་19་བར་དུ་ཡིན་ནའི་རེད། ཁོང་ཚོ་མཉམ་དུ་དེ་གྲོས་བསྡུར་བྱེད་ཡ་གི་ གོ་སྐབས་རག་གི་འདུག་ར་ཡ། ཨ་ནི་ང་རང་བོད་སྐད་ཏོག་ཙམ་ཤེས་འདུག་ག་ད་ངས་བསམ་གྱི་འདུག་ཁོང་ཚོ་མཉམ་དུ་ཏོག་ཙམ་མང་ང་ཀ་ནེག་ཊི་བྱ་ཐུབ་འདུག་ལབ། ཨ་ནི་ཁོང་ཚོ་དྲི་བ་ཡིན་ན་དྲི་བ་ཁོ་ཁ་སང་པོ་བྱས་ནས་སྐད་ཆ་དྲི་ཐུབ་ཡ་འདྲ་བོ་བྱས། ཨ་ནི་འདི་དངོས་གནས་ཁོ་རང་ངས་ཕན་པོ་འདུག་བསམ་གྱི་འདུག་ག་ཅི་ལབ་ན་ང་ཚོ་བོད་པ་སྤྱི་ཚོགས་ནང་ཡིན་ན་རེད། ལ་དྭགས་སྤྱི་ཚོགས་ནང་ཡིན་ན་རེད། ཨེ་ཌོ་ལེ་སེན་སྐོར་ལ་ང་ཚོ་སྐད་ཆ་ཞེ་དྲག་ཤེས་ཀྱི་མ་རེད། སྔོན་མ་ཡིན་ན་རེད། ད་ད་ལྟ་ཡིན་ན་ད་ལྟ་ཏོག་ཙམ་འགྱུར་བ་ཕྱིན་ཤག་དེ་ཡིན་ན་ཡང་འགྱུར་བ་དེ་མང་ང་ཕྱིན་འགྲོ་དགོས་ཡ་ཞིག་འདུག་བསམ་གྱི་འདུག་ར་ཡ། ཨ་ནི་འདི་ཐོག་ལ་ང་ཚོ་ད་ལྟ་ང་བོད་སྐད་བཤད་ཡ་དེ་དངོས་གནས་ཁོ་རང་དེ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ལགས་ལགས། དེ་ནས་བདེ་ཆེན་ལགས་ཀྱིས་ད་ལྟ་ཕྱག་ལས་གནང་བའི་ཞོར་ལ་ཡ་ཅིག་སྔོན་མའི་གི་ད་TCVཕྲུ་གུ་ཅིག་ར་ལ་བོད་ཁྱིམ་ཕྲུ་གུ་དེ་གའི་ད་ད་ལྟའི་བོད་ཁྱིམ་ཕྲུ་གུ་དེ་གའི་བར་ལ་ཁྱད་པར་འདྲ་བོ་ཅིག་ག་འདྲ་ཟེར་གི་འདུག་ཕྲུ་གུ་དེ་གའི་ད་དེ་ཕལ་ཆེར་ངེད་ཀྱིས་ལྟ་བ་ཡིན་ན་སློབ་གྲྭ་ཚང་མ་ལ་ཡིན་ས་རེད། སྔོན་མ་ཡིན་ན་ང་ཚོ་ཏོག་ཙམ་དྲི་བ་བཀོད་ལབ་ན་ཁུ་སིམ་བྱས། དྲི་བ་མ་བཀོད་པ་བྱས་མགོ་མར་བཞག་དེ་འདྲའི་བྱེད་མཁན་མང་ང་ཞིག་ཡོད་རེད། ད་དེང་སང་ཡིན་ན་ཡང་ཏོག་ཙམ་ཕྲུ་གུ་ཚང་མ་ཏོག་ཙམ་ཨོ་པན་ཨབ་མང་ང་ཆགས་ཀྱི་ཡོད་ས་རེད། ཁོང་ཚོ་དྲི་བ་མང་ང་བཀོད་འདུག་ང་རང་སློབ་ཕྲུག་ཡིན་དུས་ག་ལ་ང་ཚོ་གེ་སི་ལེག་ཅར་སྤྲད་མཁན་ཅིག་ཕེབས་པ་ཡིན་ན་ནི་དྲི་བ་ཡོད་ལབ་ན་མགོ་སྒུར་ཡ་འདྲ་བོ་ཞིག་མ་གཏོགས་དྲི་བ་ཡོད་ལབ་ནས་ལག་པ་བཀྱག་མཁན་དེ་ཕལ་ཆེར་དཀོན་པོ་འདྲ་བོ་ཞིག་ཡིན་པ་འདྲ། ད་ད་ལྟ་ཏོག་ཙམ་མང་ང་འདྲ་བོ་མཐོང་གི་འདུག་བསམ་གྱི་འདུག་ལགས། ལགས་སེ། ཨ་ཅག་ཕུན་ཚོགས་ད་ལྟ་ད་ཅིག་སྔོན་མ་སློབ་གྲྭ་འགྲོ་བའི་སྐབས་ཀྱི་ད་གྲོགས་པོ་དང་གྲོགས་མོ་དེ་འདྲ་ཡོད་རེད་བ་ལ། དེ་འདྲའི་ཨ་ནི་ཅིག་བོད་པའི་གྲོགས་པོ་གྲོགས་མོ་དེ་འདྲའི་ད་དུང་མུ་མཐུད་ནས་འབྲེལ་བ་ཡོད་བསྡད་པ་དེ་འདྲའི་ཡོད་པ་ན་ལ། ང་ཀོ་ལེཇ་ཐོན་ཚར་ནས་ཨ་ནི་དེ་ལ་གླེ་རླུང་འཕྲིན་ཁང་ལ་ལས་ཀ་བྱེད་ཡ་རག་སོང་ར། ཨ་ནི་དེའི་རྗེས་ལ་ང་Tibetan Society དང་མཉམ་དུ་ང་ཏོག་ཙམ་འབྲེལ་བ་དེ་ཏོག་ཙམ་མེད་པ་ཆགས་སོང་། འོན་ཏེ་རྒྱུ་མཚན་ལ་བརྟེན་ནས་ང་བོད་སྐད་རྒྱག་ཡ་ཏོག་ཙམ་ད་ལྟ་ཏོག་ཙམ་ཁག་པོ་ཆགས་ཀྱི་འདུག་ར། རེད་དེ་ཡོད་མ་ར། གྲོགས་པོ་གྲོགས་མོ་མང་པོ་ཞིག་མེད་ར། ང་རང་གི་གྲོགས་མོ་གཅིག་ཡོད། འོན་ཏེ་ལ་དྭགས་ཀྱི་རེད། ཨ་ནི་ང་ཚོ་ཡིན་ཙང་ལ་དྭགས་ཀྱི་ནང་ལ་སྐད་ཆ་བཤད་དུས་དེ་ག་ཏོག་ཙམ་དེ་ཡོང་གི་མི་འདུག་ལགས་ལགས། ཨ་ནི་ཕུན་ཚོགས་འདྲ་བོ་ན་སྔོན་མ་སློབ་གྲྭ་སྐབས་སུ་ཅིག་སོ་སོའི་གི་སློབ་ཚན་དགའ་ཤོས་འདྲ་བོ་ཅིག་ག་རེ་ཡོང་། སློབ་ཚན་དགའ་ཤོས་དེ་ད་གི་ཨིང་ལིཤ་རེད་ར། ཨ་ནི་དེ་དང་མཉམ་དུ་བོད་ཡིག་ཡིན། ལགས། ལེང་གུ་ཨེཇ་གཉིས་ཆ་ངེད་ཀྱི་སློབ་ཚན་དགའ་ཤོས་ཡིན་ད། ལགས་སོ་ལགས་སོ་ལགས་སོ། ཨ་ནི་ཡང་ཅིག་དགེ་རྒན་ནང་ནས་ད་ཅི་རྣམ་པ་ཚོས་གསུངས་པ་ནང་བཞིན་རེད། ཡང་ཅིག་སོ་སོའི་གི་དགེ་རྒན་དགའ་ཤོས་ལབ་ཡ་འདྲ་བོ་ད་ཅིག་ཡོད་ར་ལ། དེ་འདྲའི་འདྲ་བོ་ཅིག་དགེ་རྒན་ད་ཚང་མ་དཔེ་བཀའ་དྲིན་ཆེན་པོ་ཡིན། སྐུ་མདུན་ཁོང་གི་བཀའ་དྲིན་རེད་གཙོ་བོ་ད་ར། ཨ་ནི་བོད་ཁྱིམ་གྱི་བཀའ་དྲིན། ཨ་ནི་དེའི་ཕྱིར་ང་ཚོ་ད་ལྟ་སྤྱི་ཚོགས་ནང་ལ་ང་ཚོ་དཔེ་ལས་ཀ་དཔེ་ཡག་པོ་བྱེད་ཐུབ་ཀྱི་འདུག་ར། ཨ་ནི་ང་ཚོ་འདྲ་བོ་ཡིན་ན་ང་ཚོ་གླེ་རླུང་འཕྲིན་ཁང་ཡིན་ན་ང་ཚོ་ལ་དྭགས་ཀྱི་ནང་ལ་སྒྲིག་ཁྲིམས་ག་རེ་བྱེད་ཀྱི་ཡོད་ན་ལ་དྭགས་ཀྱི་ནང་ལ་བྱེད་ཀྱི་རེད་མང་ཆེ་དེ། ཨ་ནི་དེ་ནང་ལ་ང་ཚོ་ད་ལྟ་ག་རེ་ཤུགས་རྒྱག་གི་ཡོད་རེད་ལབ་ན། ལ་དྭགས་ཀྱི་སྐད། རིག་གཞུང་། ཤེས་རིག་སྲུང་སྐྱོབ་ལ་ལབ་ཀྱི་ཡོད་ར། ཨ་ནི་འོན་ཏེ་སྲུང་སྐྱོབ་བྱེད་ཡ་དེ་ང་ཚོ་གླེ་རླུང་འཕྲིན་ཁང་གི་དཔེ་ཕྱག་ལས་དཔེ་ཡག་པོ་གནང་གི་ཡོད་ར། ཨ་ནི་དེ་ནང་ལ་ང་TCVནས་ཐོན་མཁན་བུ་མོ་ཅིག་ཡིན་དུས་ར། ཨ་ནི་ང་ཏོག་ཙམ་བོད་ཡིག་ལ་ཏོག་ཙམ་དོ་སྣང་ཏོག་ཙམ་ཆེ་ཡོད་དུས་ཁོང་ཚོ་ཚང་མ་ཡིས་ང་ལ་ཏོག་ཙམ་དེ་ཕྱིར་ཡག་རེ་བ་རྒྱག་གི་རེད། ཨ་ནི་ང་ཚོ་ཏོག་ཙམ་ཡང་རོགས་པ་འདྲ་བོ་དགོས་ཡོད་ན་ཡང་ང་སྐད་བཏང་དགོས་རེད། ལགས་སེ། ཨ་ཅག་ཕུན་ཚོགས་ཀྱིས་ད་ལྟ་གསུངས་པ་ནང་བཞིན་གྱི་ཅིག་གླེ་རླུང་འཕྲིན་ནས་ཅིག་རིག་གཞུང་དང་འབྲེལ་བའི་ཐོག་ནས་མང་པོ་ཞིག་སྤེལ་གནང་དགོས་རེད་གསུངས་པ་ར། གཙོ་བོ་ཕྱག་ལས་གནང་། ཨ་ནི་ཅིག་དཔེ་མཚོན་འདྲ་བོ་ཞུ་བ་ན་ག་རེ་ག་རེ་གནང་དགོས་ན། ང་ཚོ་དེ་ནང་ལ་སྐད་ཡིག་དང་འབྲེལ་ནས་ད་ང་ཚོ་དམིགས་བསལ་གྱི་སྒྲིག་རིམ་ཡོད། དེ་ནང་བཞིན་ཨ་ནི་བོད་པ་གི་སྒྲིག་རིམ་ད་ལྟ་གངས་རིའི་ནོར་བུ་བརྒྱུད་ནས་ང་ཚོ་ལ་དྭགས་དང་བོད་པ་གི་འབྲེལ་བ་འདྲ་བོ་ཅིག་ར། འོན་ཏེ་ཏོག་ཙམ་བརྟན་པོ་འདྲ་བོ་ཆགས་ཀྱི་རེད། ཆགས་ཀྱི་ཡོད་རེད། ང་ཚོ་བརྩོན་འགྲུས་བྱེད་ཀྱི་ཡོད་རེད། ཨེམ་ཆི་ལགས་ཕྱག་ལས་གནང་བའི་བརྒྱུད་རིམ་ཁྲོད་ལ་ཡ་ད་ཅིག་ག་དུས་ན་ད་ཕལ་ཆེར་ཅིག་བོད་པའི་སྤྱི་ཚོགས་ནང་རང་གནང་ཐུབ་པ་རེད་བ་ལ། དེ་ནས་འདི་སྐབས་སུ་ཨེམ་ཆི་ལགས་ཀྱིས་སྔོན་མའི་བོད་པའི་སྤྱི་ཚོགས་དང་ད་ལྟའི་བོད་པའི་སྤྱི་ཚོགས་བར་ལ་གཟིགས་ཚུལ་ག་འདྲའི་འདྲ་བོ་ཞིག་ཡིན་ན། ང་རང་ངོས་ནས་སྔོན་མ་གི་བོད་པའི་སྤྱི་ཚོགས་དང་ད་ལྟ་གི་བོད་པའི་སྤྱི་ཚོགས་བར་ལ་དམིགས་བསལ་ད་ཞེ་དྲག་ར་དོ་སྣང་བྱུང་མ་སོང་། ཡིན་ན་ཡང་སྔོན་མ་གི་མི་དེ་ཚོ་བརྩོན་འགྲུས་ཆེ་བ་ཡོད་རེད། ཨ་ནི་སྡུག་རུས་ཆེ་བ་ཡོད་རེད། ཨ་ནི་དེང་སང་ག་རེ་ཡིན་ན་མཐུན་རྐྱེན་ཡག་རུ་འགྲོ་རེད། ཨ་ནི་མི་དེ་ཚོ་སྡུག་རུས་ཉུང་བ་བརྩོན་འགྲུས་ཉུང་བ་དེ་དེ་འདྲ་འདྲ་བོ་ཞིག་མེད་ན་བསམ་གྱི་འདུག་ལགས་སེ། ཨ་ནི་ཌོག་ཊར་སྟོབས་ལྡན་ལགས་ཡིན། ཌོག་ཊར་ལགས་ད་ད་ལྟ་སྤྱིར་བཏང་གི་ཨ་ནི་ཅིག་ད་ནམ་སྔོན་མ་སྔོན་མ་ང་ཚོ་ད་ཅིག་ལ་དྭགས་རེད་བོད་པ་རེད་ཚང་མ་ན་ཅིག་ནང་ཆོས་ལབ་དུས་སྐབས་སུ་རང་བཞིན་གྱིས་ཅིག་མ་ཎི་འདོན་ཡ་རོ་ད་ཅིག་ཡུལ་ལྷ་གསོལ་ཡ་དེ་འདྲས་ཅིག་གནང་འདུག་ད། ད་ཕྱིས་སུ་དེ་ལ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་མང་པོ་ཞིག་ཕེབས་ནས་འགྱུར་བ་ཨོ་ཞིག་ཕྱིན་ཡོད་རེད་བ་ལ། ཨ་ནི་ཅིག་ཌོག་ཊར་ལགས་ལྟ་བུ་ཆ་མཚོན་པ་ན་ད་ང་རང་ཚོ་ནང་ཆོས་ལབ་དུས་མ་ལ་ཅིག་ངོས་འཛིན་གནང་ཕྱོགས་འདྲ་བོ་དེ་ག་འདྲས་འདྲ་བོ་ཞིག་གནང་། གཅིག་ད་ང་ཚོ་ནང་ཆོས་ལ་ནི་གཅིག་སློབ་གྲྭ་ཁོ་རང་ལ་གཅིག་ག་དུས་ཡིན་ན་ནང་ཆོས་འདྲ་བོ་ཁྲིད་འགྲོ། ཨ་ནི་གཅིག་ཞལ་འདོན་འདྲ་བོ་ཁྲིད། དེ་ཙང་གཅིག་ང་ཚོ་ཆེད་དུ་ཡང་གཅིག་ཁག་ཁག་འདྲ་བོ་ཅིག་ང་ཚོ་གཅིག་ཞེ་དྲག་ད་ལྟ་ཡིན་ན་ཞེ་དྲག་དཀའ་ལས་འཕྲད་མི་འདུག་ར། ཨ་ནི་གཅིག་འདི་བ་ཅིག་ལ་དགེ་བཤེས་དེ་འདྲ་ཡིན་ན་འདྲ། ཡང་ན་གཅིག་དེང་སང་ཡུ་ཊུབ་དང་འདྲ་མི་འདྲ་ཨ་ནི་གཅིག་འདུག་ཨ་ནི་དེ་ཙང་ན་ག་དུས་ན་ནང་ཆོས་འདྲ་བོ་ཁྲིད་ན་ཨ་ནི་སྤྱིར་བཏང་ཁྱོན་ནས་དཀའ་ལས་འཕྲད་མི་འདུག་ག་ཅིག་སྔས་མ་སློབ་གྲྭ་ལ་བེ་སི་འདྲ་བོ་དེ་སྔས་མ་ལ་དང་པོ་ནས་ཡོད་ཡོད་པ་ར། ཨ་ནི་གཉིས་པ་ད་འདི་རེད་ཤག་ད་དངོས་གནས་ད་མང་པོ་ཅིག་དེང་སང་འདི་ལབ་གི་ད་དཔེར་ན་ང་ཚོ་སའིན་ཊིསི་རེད་ད། ད་ནི་སའིན་ཊིསི་ཨ་ནི་ཁྱེད་ཚོ་ག་ནི་ནང་ཆོས་ཁས་ལེན་གྱི་ཡོད་མེད་ཡོད་དེ་ནས་སྐད་ཆ་མང་པོ་སླེབས་ཀྱི་འདུག་ར། ད་འདི་ཞིག་སོང་དངོས་གནས་འདུག་ལྟ་ན་དངོས་གནས་ནང་ཆོས་ད་དངོས་གནས་ཁོ་རང་དཔེ་དེ་དཔེ་གཏིང་རིང་པོ་རེད་ད། ཨ་ནི་འདི་རེད། ཨ་ནི་སྔས་མ་ཡིན་ན་ཅིག་ད་ལ་དྭགས་ལ་འདུག་ལྟ་ན་ང་ཚོ་རི་ཅུ་ཨལ་ལབ་ཀྱི་ད་ང་ཚོ་མང་ཆེ་ད་ག་རང་ཆོས་སྐུ་རིམ་བྱེད་ཡ་དང་འདི་འདྲ་བོ་མང་ཆེ་འགྲོ་གི་ར། ད་ད་ལྟ་ཨོ་བར་ཨོལ་ང་ཚོ་ལ་དྭགས་སྤྱི་ཚོགས་གང་ཚང་ད་ནི་དཔེ་ཡར་རྒྱས་འགྲོ་ད། ད་སྔས་མ་འདྲ་བོ་ཅིག་དེ་རི་ཅུ་ཨལ་གཅིག་པོ་མིན་པ་ཨ་ནི་ད་དེང་སང་དངོས་གནས་མི་འདི་ཚོ་ཅིག་ལ་དྭགས་གང་ཚང་ལ་ཅིག་TCV་གཅིག་པོ་སྤུ་གུ་གཅིག་པོ་མིན་པ་སྤྱིར་བཏང་ནི་ལ་དྭགས་གང་ཚང་ལ་དངོས་གནས་དཔེ་དེང་སང་ཨ་ནི་ནང་ཆོས་ལ་དཔེ་དོ་སྣང་ཨ་ནི་འདུག་ཨ། ཨ་ནི་ང་ནི་དེང་སང་སྐུ་མདུན་ག་དུས་ནས་ཨ་ནི་འདི་གསུང་གི་ཡོད་ར། ཨ་ནི་ཅིག་དད་པ་གཅིག་པོ་མིན་པ་བྱས་ཨ་ནི་ནང་ཆོས་དེ་དངོས་གནས་ཧ་གོ་ན་ཨ་ནི་ལག་ལེན་ན་ཅིག་ང་ཚོ་སོ་སོ་མི་ཚེ་ནང་ན་ལག་ལེན་ན་འཁྱེར་ཡོང་དགོས་རེད་ལ། དེ་སྐུ་མདུན་ག་དུས་ནས་བཀའ་སློབ་གནང་གི་ཡོད་རེད། འདི་གཞི་བཟུང་ངས་འདུག་ལྟ་ན་ཅིག་ལ་དྭགས་ལ་ཡང་དངོས་གནས་དཔེ་ད་ལྟ་དཔེ་ཡག་པོ་འགྲོ་གི་འདུག་ལ། ལགས་སོ་ལགས་སོ། དེ་བཞིན་ལ་འགྲོ་ན་ད་ང་རང་ཚོ་ནང་པའི་ཆོས་ལ་དེ་ནང་ཆོས་ལ་དེ་ངོས་འཛིན་གནང་ཕྱོགས་འདྲ་བོ་ག་འདྲས་འགྲོ་བཞིན་ཡོད། སྐུ་མདུན་གྱིས་རྟག་པར་གསུང་རྒྱུ་ནང་བཞིན་མི་གཞན་པ་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ཀྱི། ལགས། འོ་འདི་སིམ་པལ་བྱས་ཨ་ནི་ང་ཚོ་མི་ཚེ་ནང་ལ་ལག་ལེན་བསྟར་ཐུབ་ཡ་འདྲ་བོ་ག་རེ་ཡིན་ན་ལས་ཀ་གཅིག་མི་ལ་ཕན་ཐོགས་ཡ་ཞིག་མེད་ན་ཨ་ནི་གནོད་མ་སྐྱེལ་ཞིག་ར། སིམ་པལ། འོ་འདི་འདྲ་བོ་ཞིག་ང་ཚོ་ང་རང་གི་བསམ་བློ་ཅིག་བཞག་ཡོད་ར། ཨ་ནི་དེའི་ཆེད་ལ་ང་ཚོ་ནང་ཆོས་ཁོ་རང་ལ་སློབ་སྦྱོང་བྱེད་ཡ་དེ་ཨ་ནི་ཁོ་རང་ལོགས་ཀ་བྱས། ཡིན་ན་ཡང་ང་རང་གི་ཆེ་ཤོས་དེ་མི་གཞན་པ་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་མཁན་དེ་ཡིན་ལ། དེ་བཞིན་ལ་འགྲོ་ན་ད་སྤུ་གུ་མཉམ་དུ་ད་ལྟའི་ཆ་འཆམ་གནང་དེ་འོ་ར། དེ་ནས་འགྲོ་སྐབས་སུ་སྤུ་གུའི་ནང་ལོགས་ལ་ཅིག་ནང་པའི་ཆོས་ལ་དུ་མ་ལ་ད་ལྟའི་ཆ་ལ་ཁོ་རང་ཚོ་གི་བསམ་བློ་འགྲོ་ག་འདྲས་འགྲོ་ཅིང་། ད་ལྟ་ཌོག་ཊར་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་ནི་སྤུ་གུ་ཚང་མ་དེང་སང་སློབ་སྦྱོང་མང་པོ་བྱས། ཨ་ནི་ཁོ་ཚོ་གི་ཚན་རིག་དང་མཉམ་དུ་འབྲེལ་བ་དཔེ་མང་པོ་བཟོས་འདུག་ཨ་ནི་ཚན་རིག་ནང་དེ་འདྲས་ལབ་འདུག་ཨ་ནི་ང་ཚོ་ནང་ཆོས་ནང་ལ་དེ་འདྲས་ལབ་ཡོད་ར། ཨ་ནི་བྱས་ཙང་འོ་འདི་ལ་ལྟ་བ་ཡིན་ན་ད་ད་ལྟ་ང་ཚོ་ཚན་རིག་དང་ནང་ཆོས་འདྲ་བོ་ཅིག་འབྲེལ་བ་འདྲ་བོ་ཞིག་ལྟ་བ་ཡིན་ན་ང་རང་སའི་ཀོ་ལོ་ཇི་སི་ཊུ་ཌེན་ཊི་རེད་ར། སེམས་ཁམས་རིག་པ་གི། ཨ་ནི་སེམས་ཁམས་རིག་པ་འདྲ་བོ་ཞིག་ལྟ་བ་ཡིན་ན་ང་ཚོ་པོ་ཟི་ཊིབ་སའི་ཀོ་ལོ་ཇི་ལབ་མཁན་ཅིག་ཡོད་རེད། པར་ཅིག་ཨ་ནི་པོ་ཟི་ཊིབ་སའི་ཀོ་ལོ་ཇི་དེ་ང་ཚོ་བུ་དིསི་ཕི་ལོ་སོ་ཕི་མཉམ་དུ་100%ཐམ་པ་ལབ་ན་ཁོ་ཚོ་འགྲིག་གི་ཡོད་ཀྱི་རེད་ར། བྱས་ཙང་ངས་བསམ་གྱི་འདུག་ང་ཚོ་ནང་ཆོས་དེ་དངོས་གནས་ཧ་གོ་བ་ཡིན་ན་ཨ་ནི་ང་ཚོ་སའིན་ཊི་ཕི་ཀ་ལི་འོ་འདི་པུ་རུབ་བྱེད་ཐུབ་ཡ་གི་ང་ཚོ་གི་ཁྱད་པར་ཅན་གྱི་ཆོས་འདི་རེད་ར། ཨ་ནི་བྱས་ཙང་ངས་གལ་སྲིད་ནང་ཆོས་ཤེས་ན་ཨ་ནི་ང་ཚོ་གི་མི་ཚེ་ནང་ནས་དཀའ་ངལ་ག་རེ་ཡོད་ན་འོ་འདི་གའི་སེལ་ཐབས་ག་འདི་ནང་འདུག་བསམ་གྱི་འདུག་ལ། ཨེམ་ཆི་འཕྲིན་ལས་ལགས་ཆ་མཚོན་ན་ད་ལྟ་ནང་པའི་ཆོས་ལ་དེ་ཨེམ་ཆི་ལགས་ངོས་འཛིན་གནང་ཕྱོགས་རེད། དེ་འདྲ་ག་འདྲ་ཡིན། སེམས་སྐྱིད་པོ་མེད་པ་ཨ་ནི་མཚན་ལ་གཉིད་མ་ཤོར་བ། ཨ་ནི་ད་ག་ནང་བཞིན་སེམས་པ་དངངས་སྐྲག་སྐྱེ་ཡ། ཨ་ནི་སེམས་པ་མང་པོ་སྐྱོ་ཡ། འོ་དེ་ནང་བཞིན་སེམས་པ་གི་ན་ཚ་དཔེ་མང་པོ་ཡོད་རེད། ཨ་ནི་ཐ་མ་ཐ་མ་ཨ་ནི་རང་ཤི་རྒྱག་ཡ། ཨ་ནི་སྨྱོན་པ་ཆགས་ཡ། དེ་ཚོ་ད་དམིགས་བསལ་གྱི་ང་རང་དཔེ་དོ་སྣང་ཡོད་རེད་བ། སེམས་ཀྱི་ན་ཚ་སྐོར་ལ། འདི་ག་ལ་དཔེ་འདི་ག་ལ་ད་ནང་ཆོས་འདི་ལ་གདོང་ལེན་བྱེད་ཡ་ལ་ར་ཐབས་ལམ་ཡག་ཤོས་འདྲ་བོ་ཅིག་ངོས་འཛིན་བྱེད་ཀྱི་ཡོད་ར། ཨ་ནི་ང་རང་ད་ལྟ་ལ་དྭགས་བོད་ཕྲུག་ཁྱིམ་སྡེ་ག་ཅིག་སློབ་གྲྭ་སྤུ་གུ་ཚང་མ་ལ་ངེད་ཀྱིས་འདི་འདྲའི་བཤད་ཡ་གི་གོ་སྐབས་གནང་ཟེར་བ། ལན་འདི་སྐབས་སུ་ངས་ལན་ད་ལྟ་ཌྲག་སི་ཨེ་ཌིག་ཤན་ཡོད་ར། སྨྱོ་རྫས་ངན་གོམས། སྨྱོ་རྫས་ངན་གོམས། དེ་ཐབས་ལམ་འདི་ཡག་ཤོས་དེ་ད་རྩེད་མོ་རྩེ་ཡ་རེད། སི་པོར་ཊི་སི། རྩེད་མོ་རྩེ་ཡ་གི་ཐབས་ལམ་རྣམས་ལ་འགྲོ་ཡ་རེད། ད་ག་ནང་བཞིན་ཧོ་བི། ཧོ་བི་ལབ་ན་ད་སོ་སོ་གི་ཁ་ལག་བཟོ་ཡ་རེད། ཨ་ནི་པེན་ཊིང་བྱེད་ཡ་རེད། ད་ག་ནང་བཞིན་གཞན་པ་འདི་མིན་པ་ཨ་ནི་ཐབས་ལམ་ཡག་ཤོས་ཅིག་ཨ་ནི་ནང་ཆོས་ངོས་ནས་ཨ་ནི་སློབ་སྦྱོང་བྱས་ནས་རེད་བ། སོ་སོ་གི་སེམས་པ་འགྱུར་བ་བཏང་ན་ཨ་ནི་སོ་སོ་འདི་དཔེ་འགྲོ་སོང་ཆུང་ཆུང་ཞིག་འགྲོ་སོང་ཆུང་ཆུང་ཨ་ནི་དཀའ་ལས་ཞེ་དྲག་རྒྱག་དགོས་མེད་པ་ཞིག་གཞན་པ་དེང་སང་སེམས་པ་སྐྱིད་པོ་བཟོ་ཡ་ལ་དཔེ་འགྲོ་སོང་མང་པོ་བཏང་དགོས་ར། ཨ་ནི་གུང་སེང་ཅིག་འགྲོ་ན་དཔེ་འགྲོ་སོང་ཆེན་པོ་རེད་ཤག་ཨ་ནི་ད་ག་ནང་བཞིན་ཁང་པ་རྒྱག་ཡ་ན་དཔེ་གུང་སེང་ཅིག་སོ་སེམས་པ་སྐྱིད་པོ་བཟོ་ཡ་ལ་དཔེ་འགྲོ་སོང་ཅིག་བཏང་མ་དགོས་ཡ་ཅིག་ནི་ར། ཨ་ནི་ཐབས་ལམ་དཔེ་སྟབས་བདེ་བོ་ཅིག་ར། ཨ་ནི་འདི་ལ་མི་ལ་དཔེ་ཕན་པོ་ཅིག་གཏིང་ཟབ་པོ་ཡོད་པ་དེ། ཨ་ནི་ནང་ཆོས་འདྲ་བོ་གདོང་ལེན་ཉམས་ལེན་བྱེད་ཐུབ་ན་ཨ་ནི་འདི་ང་རང་ངོས་ནས་དཔེ་ཡག་པོ་མཐོང་གི་འདུག་ར། འདི་ང་རང་གིས་ད་ལྟ་སོ་སོ་མཚམས་མཚམས་ སེམས་པ་སྐྱིད་པོ་མེད་པ་ཡོང་གི་འདུག་ར། ཨ་ནི་མཚམས་མཚམས་སེམས་པ་སྐྱོ་བའི་སྐབས་སུ་ཨ་ནི་ནང་ཆོས་འདྲ་བོ་དང་དེ་འདྲ་ཏིས་ཏིས་སྦྱང་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད། ཨེམ་ཆི་ལགས་ལྟ་བུ་ཆ་མཚོན་པ་ན་ད་ལྟ་ཕྱག་ལས་གནང་བསྡད་པའི་སྐབས་སུ་ཡང་ཅིག་སྤྱི་ཚོགས་ནང་ལོགས་ནས་ཨ་ནི་ཅིག་སེམས་པ་གི་སེམས་ཁམས་ཀྱི་དཀའ་ངལ་ཡོད་བསྡད་མཁན་གྱི་དེ་འདྲའི་གི་ནད་པ་དེ་འདྲ་ག་མང་ལོས་ག་ཚོད་སླེབས་ཡོད་ན། སྤྱིར་བཏང་ནས་ལ་དྭགས་འདྲ་བོ་བྱས་ན་སེམས་པ་གི་སྡུག་བསྔལ་དེ་དཔེ་ཤུགས་ཆེན་པོ་ཡིན་ས་རེད། དཔེར་ན་ས་ཆ་དེ་དཔེ་ས་ཆ་རྩུབ་པོ་བྱས་ར། ཨ་ནི་མི་གི་དེ་ཚོ་ལ་མཐུན་རྐྱེན་དཔེ་སྐྱོ་བོ་བྱས། ཟ་ཡ་དང་འཐུང་ཡ་དང་ག་རེ་མཐུན་རྐྱེན་གྱི་སེམས་པ་གི་དཀའ་ངལ་དེ་མང་ཡོད་ས་རེད། ཨ་ནི་དེ་ནང་ནས་ཡག་གི་ཆ་ག་རེ་ལབ་ན་མི་དེ་ཚོ་ནང་པའི་གི་ཆོས་དེ་ཉམས་ལེན་གནང་བསྡད་ཡོད་ར། འདི་གི་དཔེ་ད་སེམས་པ་ལྷོད་ལྷོད་ཞེ་པོ་ཆགས་ཀྱི་ད། ཨ་ནི་ང་རང་གི་ད་ལྟ་དམིགས་བསལ་པྲེག་ཊིས་བྱེད་བསྡད་ཡོད་ར། ཉམས་ལེན་བྱེད་སྐབས་སུ་ལ་ཨ་ནི་སེམས་པ་གི་སྡུག་བསྔལ་དཔེ་མང་པོ་ཡོད། ཁ་ཤས་སེམས་པ་སྐྱིད་པོ་མི་འདུག་ཁ་ཤས་སྤུན་ཀྱག་གྲོངས་སོང་ལབ་ཡོང་འདུག་ཨ་ནི་ཁ་ཤས་དཔེ་སེམས་པ་སྨྱོན་པ་འདྲ་ཆགས་ནས་ཡོང་གི་འདུག་འདི་དཔེ་མང་པོ་ཡོང་ད། འདི་ལ་ད་ང་རང་ངོས་ནས་སྤྱིར་བཏང་སྨན་འདྲ་མི་འདྲ་ཡོད་ར། འདི་སྨན་དང་མཉམ་དུ་ནང་ཆོས་འདི་དཔེ་ང་རང་ངོས་ནས་དཔེ་གལ་ཆེན་པོ་འདྲ་ཞིག་བརྩི་གི་ཡོད། ལགས་སོ། ཨ་ཅེ་ཕུན་ཚོགས་འདྲ་བོ་བྱས་ན་ང་རང་ཚོའི་ནང་པའི་ཆོས་ལ་ངོས་འཛིན་ག་འདྲས་འདྲ་བོ་བྱས་ན། ནང་པའི་ཆོས་འདི་ད་ང་ཚོའི་མི་ཚེ་ནང་ལ་དཔེ་དེ་ར་ཕན་ཐོགས་པོ་ནང་པའི་ཆོས་འདི། ང་ཚོ་ལ་ཆ་བཞག་པ་ཡིན་ན་ང་ཚོ་བོད་ཁྱིམ་ལ་སློབ་སྦྱོང་བྱེད་དུས་ར་ནང་པའི་ཆོས་འདི་དང་པོ་ཆུང་ཆུང་ནས་དཔེ་ཡག་པོ་ཧ་གོ་བ་འདྲ་བོ་ད་དེ་འདི་ཏོག་ཙམ་ཡག་པོ་ཆགས་སོང་ར། འདི་རྗེས་ལ་སྤྱི་ཚོགས་ནང་ལ་ཡོང་དུས་ཨ་ནི་སྐུ་མདུན་གྱི་བཀའ་ཕེབས་ཀྱི་ཡོད་ན་འདྲ། ཨ་ནི་ཡང་དགེ་བཤེས་མང་པོ་ཕེབས་ཀྱི་ཡོད་ར་ལ་དྭགས་ལ། ཨ་ནི་ཁོང་ཚོས་ཀྱི་གསུང་འདི་གས་འདི་ཚང་མ་ད་ང་ཚོ་བོད་སྐད་ནང་ལ་གསུང་གི་ཡོད་ར། བོད་སྐད་ནང་ལ་གསུང་དུས་ང་ཚོ་ནང་ཆོས་འདི་ཏོག་ཙམ་ཧ་གོ་ཡ་འདི་ང་ཚོ་དཔེ་ཏོག་ཙམ་ལས་སླ་བྱེད་ཀྱི་འདུག་ང་ཚོ་བོད་པའི་སློབ་གྲྭ་ནས་ཡོང་བ་ཡིན་དུས་ར། ཨ་ནི་འོན་ཏེ་བྱེད་དུས་ནང་ཆོས་ལ་ཏོག་ཙམ་དོ་སྣང་འདི་ང་ཚོ་ཏོག་ཙམ་དོ་སྣང་མང་བ་སྐྱེ་གི་འདུག་ར། ནང་ཆོས་ལ། སྤྱིར་བཏང་གི་ད་ལྟ་ཨ་ཅེ་འདྲ་བོ་ན་ཅིག་ཕྱག་ལས་གནང་སའི་རླུང་འཕྲིན་དེའི་ནང་ལོགས་ནས་ཡང་ཅིག་ནང་ཆོས་དང་འབྲེལ་བའི་གོ་རྟོགས་ག་འདྲའི་འདྲ་བོ་སྤེལ་ཡོད་ན། ནང་ཆོས་ལ་ཡང་ང་ཚོ་དམིགས་བསལ་གྱི་སྒྲིག་རིམ་ཡོད་རེད། འོན་ཏེ་ནང་ལ་ང་ཚོ་མཁས་དབང་འདྲའི་སྐད་བཏང་ཨ་ནི་ཁོང་ཚོ་ནི་ང་ཚོ་ག་རེ་ཡིན་ན་ད་གཞུང་ཆེན་པོ་ནང་ལ་སློབ་སྦྱོང་བྱེད་ཡ་སློབ་སྦྱོང་བསླབ་དགོས་ར། ཨ་ནི་འོན་ཏེ་སློབ་སྦྱོང་འདི་མུ་མཐུད་ནས་འགྲོ་དགོས་རེད། ཨ་ནི་ཉི་མ་ད་ང་ཚོ་གཟའ་ལྷག་པ་ཡིན་ན་གཟའ་ལྷག་པ་རིམ་པ་ཡིན་ནས་གཟའ་ལྷག་པ་ལ་ང་ཚོ་འོན་ཏེ་ནང་ཆོས་ཀྱི་སྒྲིག་རིམ་འདི་ཡོད་ཅེས་ཨ་ནི་མི་མང་ལ་འདི་དཔེ་ཕན་ཐོགས་པོ་ཡོད་རེད། མི་ད་ལྟ་ཡིན་ན་ང་ཚོ་ལ་དྭགས་ལ་ཡིན་ན་ར་ལ་དྭགས་ལ་ཚོགས་པ་དཔེ་མང་པོ་ཡོད་རེད། ང་ཚོ་ཁོང་ཚོ་གིས་ནང་ཆོས་ངོ་སྤྲོད་བྱེད་དགོས་ར། ནང་ཆོས་ཐོག་ལ་སློབ་སྦྱོང་བྱེད་ཨ་ནི་བགྲོ་གླེང་བྱེད་སྐུ་མདུན་གྱི་བཀའ་ཕེབས་པ་ནང་བཞིན་ང་ཚོ་དེ་ལ་དཔེ་ཡག་པོ་དར་ཁྱབ་ཆགས་ཡོད་རེད། ནང་ཆོས་སློབ་སྦྱོང་བྱེད་ཡ་དེ། ཨ་ནི་ང་ཚོ་རླུང་འཕྲིན་ཁང་ཡིན་ནས་དེ་ཐོག་ལ་དཔེ་ལས་ཀ་བྱེད་དགོས་རེད། སྤྱིར་བཏང་གི་ཨ་ཅེ་ཕུན་ཚོགས་དང་ཨ་ཅེ་བདེ་ཆེན་འདྲ་བོ་ན་རྣམ་པ་གཉིས་ཀྱི་པཱ་ལགས་དེ་ད་ལྟ་ང་ཚོ་གི་མཚན་ཉིད་སློབ་གྲྭ་གི་ལེག་ཅར་ར་ཞིག་ཆགས་ཡོད་ད་ལ། ཨ་ནི་ཁོང་རང་གི་ཡང་ཅིག་ནང་པའི་ཆོས་དང་དེ་གའི་ཐོག་ལ་ཡང་ལམ་སྟོན་ག་འདྲ་འདྲ་བོ་གནང་ཡོད། ཁོང་ང་ཚོ་པཱ་ལགས་ཡིན་ནས་ད་ཆུང་དུས་ནས་རང་ང་ཚོ་ནང་ཆོས་བྱེད་ཡ་ད་ཕྱག་འཚལ་ཡ་ཡང་མཎྜལ་ཕུལ་ཡ་ད་དེ་ཚང་མ་ང་ཚོ་ཆུང་དུས་ནས་པཱ་ལགས་ཀྱིས་བསླབ་ཡོད་དུས་ཙང་ནས་ཏོག་ཙམ་འདོད་པ་མང་བ་སྐྱེ་གི་འདུག་ར། ནང་པའི་ཆོས་ལ་འདུག་ཡང་སློབ་སྦྱོང་བྱེད་ཡ་ཡིན་ནས་ཏོག་ཙམ་འདོད་པ་མང་བ་སྐྱེ། ཨ་ནི་གཞན་དག་ལ་ཡིན་ནས་ཏོག་ཙམ་བསླབ་བྱ་འདྲ་བོ་ད་རྒྱག་གི་ཡོད་ར། ཆོས་བྱེད་དགོས་རེད་ལབ་ནི་ད་དེ་ག་མང་པོ་ད་ཤེས་དགོས་མ་རེད། ཡིན་ནས་ཏོག་ཙམ་ད་ཁ་ཤས་ཁ་ཤས་དཔེ་དེ་མི་འདུག་ཨ། ད་དེང་སང་ཕྲུ་གུ་མང་པོ་ཆོས་ལ་ཡིད་ཆེས་མེད་མཁན་འདྲ་བོ་བྱེད་ཀྱི་འདུག་ཨ་ནི་ཁོང་ཚོ་ལ་ཏོག་ཙམ་ཏོག་ཙམ་ང་ཚོ་རོགས་པ་ཡིན་འདྲ་ཡོད་རེད། ཁོང་ཚོས་དེ་ག་དོ་སྣང་བྱེད་དགོས་མ་རེད། ད་ང་ཚོ་ལས་ཀྱི་དཔེ་གལ་ཆེན་པོ་རེད། ང་ཚོ་ནང་པ་ཡིན་པའི་ཆ་ནས་ར། ཨ་ནི་ད་ལྟ་ང་ཚོ་འདི་སྤྱི་ཚོགས་ནང་ལ་ཡིན་ནས་ང་ཚོ་ནང་པའི་ཆོས་ལ་ཉམས་ལེན་བྱེད་མཁན་ཡིན་ན། མི་ཚེ་སྐྱིད་པོ་སྐྱིད་པ་དང་མཉམ་དུ་ཕུལ་ཡ་འདི་ང་ཚོ་ད་ཚང་མས་མཐོང་འདུག་དེ་བ་ར། ཨ་ནི་དེ་ལས་ཀྱི། ལགས་སེ། ཨ་ཅེ་བདེ་ཆེན་འདུག་བདེ་ཆེན་འདུག་ན་ད་སོ་སོའི་ངོས་ནས་ཅིག་ནང་ཆོས་དེ་ཉམས་ལེན་བྱེད་ཕྱོགས་ར། བྱེད་སྟངས་དེ་ནམ་རྒྱུན་ཉི་མ་གཅིག་གི་འཚོ་བའི་ནང་ལོགས་ལ་ཉམས་ལེན་ག་འདྲའི་བཟོ་ཅིག་གནང་གི། ད་ངས་རྟག་པར་ཆོས་བྱེད་ཀྱི་ཡོད་ལབ་ན་རྫུན་བཤད་མཁན་འདྲ་བོ་ཆགས་ས་རེད། བྱས་ཙང་ང་རང་གོ་སྐབས་ག་དུས་རག་པ་ཡིན་ན་ནི་དེ་ག་ལ་ང་ནང་ཆོས་དང་ང་རང་གི་སློབ་ཚན་སའི་ཀོ་ལོ་ཇི་མཉམ་དུ་འབྲེལ་བ་ག་འདྲས་འདུག་ཨ་ནི་དེང་སང་ཡིན་ན་ང་mindful meditation ལབ་ད་ལྟ་དུས་ཚོད་འདི་ལ་ག་རེ་བྱེད་ཀྱི་འདུག་བསམ་བློ་ག་རེ་འཁོར་གྱི་འདུག mindfulness meditation འདྲ་བོ་བལྟ་བ་ཡིན་ན་ད་ལྟ་དེང་སང་ཕྱི་རྒྱལ་ལ་དཔེ་དར་ཁྱབ་ཆེན་པོ་ཕྱིན་འདུག་ཨ་ནི་ཁོང་ཚོ་གིས་as a part of psychotherapy ཁོང་ཚོ་ཡུས་བྱེད་ཀྱི་འདུག་ད་འདི་དངོས་གནས་བྱས་ནས་བལྟ་བ་ཡིན་ན་ང་ཚོ་ནང་ཆོས་ནས་དར་ཁྱབ་ཕྱིན་པ་བྱས། ཨ་ནི་ཕྱི་རྒྱལ་ནས་རྦད་དེ་mindfulness meditation ལབ་ནས་མིང་དེ་བརྗེ་པོ་བརྒྱབ་ནས་སླེབས་འདུག་ག་ལ་རྦད་ ང་ཚོ་ཡིན་ན་དེ་ཨ་ལས་འདི་དཔེ་ཡག་པོ་འདུག་ང་ཚོ་འདི་ང་ཚོ་ཐེ་ར་པི་ནང་ཡུ་སི་བྱེད་དགོས་འདུག་འདྲ་བོ་བསམ་ཡ་བྱེད། མ་གཞི་ང་ཚོ་ཧིས་ཊི་རི་འདྲ་བོ་ལྟ་བ་ཡིན་ན་ང་ཚོ་རྒྱལ་རབས་ནང་ཅིག་སློང་བ་ཡིན་ན་འདི་ཚང་མ་ང་ཚོ་ནང་ཆོས་ནང་ཡོད་རྒྱུ་རེད་དོ། ཀོ་སི་དང་ཨེ་ཕེག་ཊི་ཡིན་ན་རེད། ཨ་ནི་ཕལ་ཆེར་ང་ཚོ་ཀུན་བཏུས་ཀྱི་དེབ་ག་ཚོད་སྤེལ་བ་ཡིན་ན་འོ་འདི་ནང་ལ་ག་དུས་ཡིན་ན་ཀོ་སི་ཨེན་ཨེ་ཕེག་ཊི་ནང་ལ་ཨེན་ཊི་ཌོཊ་ཚང་མ་སྐོར་ཁོང་གིས་དཔེ་ཡག་པོ་གསུངས་གནང་འདུག་འོ་འདི་ཚང་མ་ང་ཚོ་ཧ་གོ་བ་ཡིན་ན་ཨ་ནི་དངོས་གནས་འོ་ར་ནང་ཆོས་ད་ག་རང་རེད་བསམ་གྱི་འདུག་ནང་ཆོས་ལ་ནི་ང་ཚོ་དཔེ་ཆ་ཀློག་དགོས་ཡ་དང་དགོན་པ་མཇལ་དགོས་ཡ་དང་ཨེ་འདྲ་འདྲ་བོ་བསམ་གྱི་མི་འདུག་ངས། དཔེ་ཆ་ནང་ཆོས་དེ་ང་ཚོ་མི་ཚེ་ནང་ལ་ང་ཚོ་ག་འདྲས་བེད་སྤྱོད་བཏང་ཐུབ་ཀྱི་འདུག་འོ་འདི་གལ་ཆེ་རེད་བསམ་གྱི་འདུག་ལགས། ལགས་སོ་ལགས་སོ། སྒྲོལ་ལགས་ལྟ་བུ་ཆ་མཚོན་ན་ཅིག་སྒྲོལ་ལགས་ཀྱི་སོ་སོའི་མི་རབས་ཅིག་ཡོད་ར། ད་ནང་བཞིན་སོ་སོའི་ཕྲུ་གུའི་མི་རབས་ཅིག་ཡོད་ར། ད་ནང་བཞིན་སྒྲོལ་ལགས་ཀྱི་ཕ་མའི་མི་རབས་ཅིག་ཡོད་ར། འདི་གའི་གི་བར་ཐག་ལ་ཡ་ཅིག་ནང་ཆོས་ཉམས་ལེན་བྱེད་སྟངས་ལ་ཁྱད་པར་ག་རེ་ག་འདྲས་འགྲོ་སྲིད་གོ་ན། ད་ཕ་མ་ད་ག་རེ་ཡིན་ན་དད་པ་གཞི་བཟུང་གི་འགྲོ་དགོས་ར། ད་དངོས་གནས་དད་པ་རང་རེད། ནང་ཆོས་རེད་ལབ་ནས་ཁོ་འགྲོ་དགོས་རེད། ད་ང་ཚོ་ཏེས་སློབ་གྲྭ་ལ་བསྡད་ཙང་ཏེས་ང་ཚོ་ཧ་གོ་གི་འདུག་ལ། ཨ་ནི་སོ་སོ་ཀློག་ཡ་ད་ག་རེ་ཡིན་ན་འདི་རེད་ཤག་ད་དངོས་གནས་ཅིག་པྲེག་ཊི་ཀལ་འདྲ་བོ་རེད་ཤག་ཨ་ནི་སོ་སོ་མི་ཚེ་ནང་ཨ་ནི་དེ་ཚོ་ཉམས་ལེན་བྱེད་དགོས་རེད་ལབ་ཡ་དེ། ད་སྤུ་གུ་དེ་ཚོ་ཁོང་ཚོ་གི་ལམ་སང་དངོས་གནས་ཁས་ལེན་བྱེད་ཀྱི་མི་འདུག་ད་ངའི་སྤུ་གུ་གཅིག་ཆེ་དེ་འཛིན་གྲྭ་8པ་རེད། སྤུ་གུ་ཆུང་བ་དེ་ངའི་འཛིན་གྲྭ་3པ་རེད། ཁོང་ཚོ་དངོས་གནས་ཡག་པོ་རེད་བསམ་གྱི་འདུག་ཡིན་ནའི་ཁོང་ཚོ་རྒྱུན་ནས་འདི་བྱེད་ཀྱི་མ་རེད། ག་རེ་ང་ཚོ་གཅིག་ཆོས་རེད་ག་རེ་མ་ག་རེ་ལབ་ན་ཁོང་ཚོ་གིས་ང་ཚོ་དྲི་བ་བཏང་ཡོང་གི་འདུག་འདི་དངོས་གནས་ད་ལྟ་སྐུ་མདུན་གྱིས་གསུངས་པ་ནང་བཞིན་རེད། དངོས་གནས་དཔེ་ཡག་པོ་འདུག་རེད། སྤུ་གུ་ཚང་མ་དྲི་བ་བཏང་ཨ་ནི་ཁོ་རང་ཚོ་དངོས་གནས་མགོ་ཚོས་ན་ཨ་ནི་དངོས་གནས་ཅིག་དད་པ་དང་ཨ་ནི་འདི་བྱེད་སོང་ཨ་ནི་དངོས་གནས་དཔེ་ཡག་པོ་ཆགས་ཡོད་བསམ་གི། དེ་ནས་ཙང་དངོས་གནས་སོ་སོ་ཕ་མ་ཡིན་ན་ད་ཨ་ནི་སོ་སོ་དུས་ཚོད་ད་ཨ་ནི་འདུག་བྱས་ན་སྤུ་གུ་འདུག་ཟེར་ན་དངོས་གནས་ཁྱད་པར་འདུག་དངོས་གནས་ལགས། ལགས་སེ། ཨ་ནི་ཨེམ་ཆི་འཕྲིན་ལས་ལགས་ད་ལྟ་ད་རྒྱལ་བ་རིན་པོ་ཆེ་གིས་སྔོན་མ་ད་ལ་དྭགས་ལ་ཕེབས་ནས་ཅིག་ག་དུས་ཡིན་ན་ཅིག་ནང་ཆོས་ཉམས་ལེན་བྱེད་སྟངས་ལ་ཅིག་བཀའ་སློབ་གནང་བསྡད་ཀྱི་ཡོད་རེད་བ་ལགས། དེ་ནས་འདུག་སྐབས་སུ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་ལ་དྭགས་ལ་ཕེབས་བྱས་ནས་ཨ་ནི་ཅིག་འགྱུར་བ་ཆེ་ཤོས་དེ་ག་འདྲས་འདྲ་བོ་ཞིག་གཟིགས་ཀྱི་ཡོད་ན། ད་ང་རང་ཆུང་དུས་ནས་ད་ལྟ་བར་དུ་ལོ་རྟག་པར་འདྲ་བོ་ཞིག་རྒྱལ་བ་རིན་པོ་ཆེ་ཕེབས་བཀའ་སློབ་གནང་བྱེད་ཀྱི་འདུག་ར། གསུང་ཆོས་གནང་བྱས་འདི་གིས་ཏན་ཏན་མི་ཚང་མ་ལ་འགྱུར་བ་དཔེ་ཡག་པོ་སྤྲོད་ཡོད་རེད་བསམ་གྱི་འདུག་ད་དེང་སང་ཁྲོམ་ལ་ཤ་ཉོ་མཁན་ཡིན་ན་སྔོན་མ་དཔེ་ཤ་དཔེ་ཤུགས་ཆེན་པོ་འགྲོ་ར། དེང་སང་ད་ཤ་ལོ་གསར་སྐབས་སུ་ཏོག་ཙམ་མེད་ཅིང་དེང་སང་དཔེ་ཤ་ཟ་མཁན་དཔེ་ཉུང་དུ་འགྲོ་རེད། ཨ་ནི་མི་དེ་ཚོ་ཡིན་ན་སྔོན་མ་མི་དེ་ཚོ་དཔེ་ག་རེ་ལབ་ད་སྐད་ཆ་བཤད་སྟངས་ཡིན་ན་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་སོ་སོ་གི་འདོད་པ་དང་དེ་འདྲ་ཡིན་ན་ར། དེ་ག་མི་དེ་ཚོ་དཔེ་སེམས་པ་དེ་ཚོ་ཡིན་ན་ཏོག་ཙམ་སྔོན་མ་རྩིས་གཞི་བྱས་ན་མི་དེ་ཚོ་དཔེ་ཞི་འཇམ་རུ་འགྲོ་ཡི་རེད་བསམ་གྱི་འདུག་སྔོན་མ་ད་ལྟ་ཨ་ཅེ་ཕུན་ཚོགས་དང་ཨ་ཅེ་ཕུན་ཚོགས་ཀྱི་པཱ་ལགས་ཞིག་ཡོད་རེད་བ་ལགས། ཁོ་རང་ཚོའི་མི་རབས་བྱས་ད་ད་ལྟ་ཨ་ཅེ་ཕུན་ཚོགས་མི་རབས་བྱས་ཨ་ནི་ཨ་ཅེ་ཕུན་ཚོགས་སྤུ་གུ་མི་རབས་ར། ཁོ་རང་ཚོའི་གསུམ་ཆ་གི་བར་ཐག་ལ་ཡ་ཅིག་ད་ད་ལྟ་བོད་པ་དང་ཡུལ་མི་བར་གྱི་འབྲེལ་བ་ཅིག་ཡོད་རེད་བ་ལགས། འདིའི་གི་ཁྱད་པར་འདྲ་བོ་ཅིག་ག་རེ་ཟེར་གྱི་ན་ཡང་། བོད་པ་དང་ཡུལ་མི་བར་གྱི་འབྲེལ་བ་འདི་ད་སྔོན་མ་ནས་ད་ཡག་པོ་ད་ཡོད་རེད་ར། ཨ་ནི་ད་ལྟ་ད་ཡག་པོ་ཡོད་རེད། ཡིན་ནའི་མཚམས་མཚམས་ལ་ང་ཚོ་རྙོག་དྲ་ཡིན་འདི་ལངས་ཀྱི་འདུག་འོ་འདི་རྙོག་དྲ་ལངས་དུས་ཏེས་འབྲེལ་བ་ནང་ལ་ཏེས་ཡོང་གི་མ་རེད། ད་ཏེས་འགྱུར་བ་འདྲ་བོ་སླེབས་ཀྱི་འདུག་འོ་འདི་འདུག་ང་ཚོ་ལ་དྭགས་ཀྱི་སྤྱི་ཚོགས་ཡིན་ནའི་རེད། བོད་པའི་སྤྱི་ཚོགས་ཡིན་ནའི་རེད། མཐུན་ལམ་བཞག་ཡ་དེ་དཔེ་གལ་ཆེན་པོ་འདུག་བསམ་གྱི་འདུག་ད་ལྟ་སྤུ་གུ་ཆུང་བ་ཡིན་དེ་ཡོད་ར། ང་ཚོ་གཞོན་ནུ་འདི་གའི་ཏེས་བཟོད་བསྲན་བྱེད་ཡ། བཟོད་བསྲན་བྱེད་ཡ་ར། ང་ཚོ་ད་ག་བ་ཡིན་ནའི་ཐུག་སྲིད་ར། ཨ་ནི་ཐུག་དུས་ང་ཚོ་གཅིག་དང་གཅིག་ལ་འབྲེལ་ལམ་ཏེས་ཡག་པོ་གནང་ཡ་འོ་འདི་དཔེ་གལ་ཆེན་པོ་མཐོང་གི་འདུག་གཞན་དག་ང་ཚོ་འོ་འདི་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་ཡ་ཡིན་དེ་ཡོང་གི་འདུག་ར། འོ་འདི་ཚང་མ་མི་ཡོང་བའི་ཆེད་དུ་ང་ཚོ་ད་སྐུ་མདུན་གྱི་བཀའ་སློབ་ཕེབས་རྒྱུ་ར། ད་ང་ཚོ་ལ་དྭགས་ཀྱི་སྤྱི་ཚོགས་ཀྱི་མི་མང་ཡིན་ནའི་རེད། བོད་པ་སྤྱི་ཚོགས་ཀྱི་མི་མང་ཡིན་ནའི་ཚང་མ་གིས་སྐུ་མདུན་ལ་བརྩི་དགོས་ར། ཨ་ནི་ང་ཚོ་སྐུ་མདུན་གྱིས་ག་རེ་གསུངས་པ་དེ་ནང་བཞིན་འགྲོ་ཡ། ཨ་ནི་སྤྱི་ཚོགས་ནང་ལ་དེ་འབྲེལ་ལམ་དེ་ཡག་པོ་བཞག་ཡ་དེ་དཔེ་གལ་ཆེན་པོ། གཞོན་སྐྱེས་རྣམས་ལ་ཅིག་ལྟ་བ་ཡིན་ན་ཨ་ནི་ཁོ་ཚོ་ཏེས་ཁོང་ཁྲོ་ཟ་ཆོག་ཆོག་འདྲ་བོ་བྱས། ཨ་ནི་ད་འདི་ཁོ་ཚོ་སྤྱོད་པ་ངན་དྲགས་རེད་ལབ་ན་ཡང་ཏེས་དྲི་བ་ཡིན་པ་འདྲ་བོ་བྱས། ཨ་ནི་སྤྱི་ཚོགས་ནང་ལ་ང་ཚོ་མི་གཅིག་ཡོད་དུས་ག་ལ་མི་གཅིག་པོ་ག་ལ་རག་ལས་ཡོད་མ་རེད། ཨ་ནི་མཐའ་འཁོར་ལ་ང་ཚོ་མི་ག་ཚོད་ཡོད་ན་ཕ་མ་ཡིན་པ་འདྲ་འདུག་ཡང་མིན་ན་གྲོགས་པོ་ཡིན་པ་འདྲ་འདུག་སོ་སོ་དགེ་རྒན་སུ་ཡིན་ན་ང་ཚོ་ཚང་མ་གི་ལས་འགན་ཡོད་རེད་བསམ་གྱི་འདུག་ཕ་མ་ཡིན་ན་རེད། ངའི་སྤུ་གུ་ཡག་པོ་ཡོད་མིག་བཙུམ་ནས་ང་ཚོ་འདི་ཡག་པོ་རང་ཡོད་བསམ་ནས་མ་བསྡད་པ་བྱས། ཨ་ནི་མི་གཅིག་གིས་སྤུ་གུ་སྐོར་ལ་གཅིག་ལབ་ཀྱི་ཡོད་ན་ཨ་ནི་སྤུ་གུ་མཉམ་དུ་བསྡད་ནས་སྐར་མ་2་སྐད་ཆ་བཤད་གནང་ན། དེང་སང་ང་ཚོ་ལྟ་བ་ཡིན་ན་ཕལ་ཆེར་ཕ་མ་ཡིན་ན་རེད། སུ་འདྲ་ཅིག་ཡིན་ན་འདུག་གཅིག་སྤུ་གུ་གཅིག་སྐད་ཆ་འདྲ་བོ་དྲིས་ཡོད་ན་དྲི་བ་ཆོ་མེད་ཀྱི་མ་དགོས་ད། ད་དུས་ཚོད་མེད། ཨེ་འདྲ་ལབ་མཁན་ཏོག་ཙམ་མང་ང་ཕྱིན་པ་འདྲ་འདུག་ད་བྱས་ཙང་ངའི་བསམ་པའི་ནང་ལ་སྤུ་གུ་གི་ང་ཚོ་ཏོག་ཙམ་རང་བཞིན་གྱི་འགྱུར་བ་དཔེ་མང་པོ་འགྲོ་བཞིན་པ་ཡོད་རེད། སེམས་བསམ་བློ་བཏང་ཕྱོགས་ཡིན་ནའི་རེད། གཟུགས་པོ་ཐོག་ནས་ཡིན་ནའི་རེད། སོ་སོ་ཚོར་སྣང་སྐྱེ་སྟངས་ཐོག་ཡིན་ནའི་རེད། འགྱུར་བ་མང་པོ་ཞིག་ཕྱིན་འདུག་བ་ལ་ཁོང་ཚོ་དྲི་བ་དཔེ་མང་པོ་ཞིག་འདུག་ད་དྲི་བ་འདི་ལ་ལན་རྒྱག་མཁན་ཅིག་དངོས་གནས་ཁོ་རང་ཕ་མ་ཡིན་ནའི་རེད། སྤུན་ཀྱག་ཅིག་ཡིན་ནའི་རེད། རྒན་ལགས་ཅིག་ཡིན་ནའི་རེད། ཡོད་ན་ཨ་ནི་ཁོང་ཚོ་ལ་ཏོག་ཙམ་འདི་ཁོང་ཁྲོ་མ་ཟ་ལབ་ན་ཨ་ནི་དཔེ་དཀའ་ལས་ཁག་པོ་རེད། མི་ཅིག་ཡིན་པ་ཆ་ནས་ང་ཚོ་ཁོང་ཁྲོ་མ་ཟ་ནི་བསྡད་ཐུབ་མ་ན། ཨ་ནི་ཡིན་ན་ཡང་ང་ཚོ་ཁོང་ཁྲོ་ཟ་འདུག་ག་ལ་ང་ཚོ་ཁོང་ཁྲོ་སྟོན་སྟངས་འདི་ག་འདྲས་ཅིག་སྟོན་ན་ཨ་ནི་ང་ཚོ་མི་གཞན་པ་ལ་གནོད་ཀྱི་མི་འདུག་སོ་སོ་ལ་གནོད་ཀྱི་མི་འདུག་འོ་ནི་ཅིག་ཅིག་བལྟས་ནས་ཨ་ནི་ང་ཚོ་ཐབས་ལམ་ཡག་པོ་ཅིག་སྤེལ་ཐུབ་ཡོད་ན་ཨ་ནི་འདི་ཕན་ཐོགས་ཆེ་ཡོང་གི་རེད་བསམ་གྱི་འདུག་གྲོགས་སྟོབས་ལྡན་ལགས། ད་ད་ལྟ་བོད་པ་དང་ལ་དྭགས་ཀྱི་བར་གྱི་འབྲེལ་ལམ་དེ་སྔོན་མ་ཡོད་བསྡད་པ་ཅིག་ད་ལྟའི་ད་ལྟའི་ཞེ་ཉམས་ཆག་ཡིན་ན་རེད། ད་དང་གང་ལྟར་འབྲེལ་བ་ཡོད་བསྡད་པ་ཆགས་བསྡད་ཡོད་རེད་ལ། ད་མ་འོངས་པ་ལ་རྒྱུན་སྐྱོང་གནས་ཡ་ལ་གྲོགས་ལགས་ཀྱིས་ཡང་གསུང་དགོས་ག་འདྲ་རེད། སྔོན་མ་ལས་ད་ད་ལྟ་ཏོག་ཙམ་ད་ཁྱད་པར་འགྲོ་ཡོད་རེད། ག་ཅི་ནི་སྔོན་མ་ད་ལྟ་མོ་ལབ་པ་འདྲ་བོ་རེད། སྔོན་མ་མི་ཚང་མ་ཏོག་ཙམ་དཔེ་ཞི་འཇམ་པོ་འདྲ་བོ་ཅིག་ར། ཨ་ནི་ག་རེ་སྐད་ཆ་ཆུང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 ་རེ་སྔོན་མ་ཁྱོན་ནས་ཅིག་སྐད་ཆ་དེ་ཆེན་པོ་བཟོ་གི་མ་རེད། ད་དེང་སང་དངོས་གནས་སྤྱིར་བཏང་གི་ད་ཁོ་ཅིག་བོད་པ་གཅིག་པུ་མིན་པ་ལ་དྭགས་མིན་ན་ག་བ་ག་ས་ལ་ཅིག་འགྱུར་བ་ཐེབས་འདུག་ལ། ཨ་རེ་འགྱུར་བ་ཐེབས་ཙང་ཁོ་ཏོག་ཙམ་ཏོག་ཙམ་རྙོག་དྲ་ཡོང་གི་རེད། ཡིན་ནའི་ཅིག་ལ་དྭགས་ལ་འདི་ཡག་པོ་འདུག་ཅིག་དངོས་གནས་ཅིག་རྙོག་དྲ་འདྲ་བོ་བྱུང་སོང་ན་ཨ་ནི་ལམ་སང་ཨ་ནི་ང་ཚོ་ལ་དྭགས་ཡིན་ན་Ladakh Buddhist Association ཡོད་རེད། ཨ་ནི་ང་ཚོ་གི་ཕ་ཡི་ང་ཚོ་གི་བོད་གཞུང་གི་ཨ་ནི་ལས་བྱེད་ག་འདྲ་ཡོད་རེད། ལམ་སང་འདི་མེད་པ་བཟོ་གི་ད། ཨ་ནི་མེད་པ་བཟོ་བ་ད་འདི་ལམ་སང་མི་ཚང་མ་གི་ཅིག་འདི་ཨེག་སེབ་འདྲ་བོ་བྱས་ནས་ལམ་སང་འདི་མེད་པ་ཆགས་གི་ད། འདི་དཔེ་ཡག་པོ་རེད་ཤག་ཨ་ཅིག་སྐད་ཆ་རྙོག་དྲ་ཡོད་ག་ཚོད་ཆེན་པོ་ཡོད་ན་སྐད་ཆ་རིང་པོ་བཟོ་གི་མ་རེད་ལ། ད་ད་ག་རང་ཁོང་ཚོ་གི་ཨ་ནི་འདི་འདྲ་བོ་འགན་འཁྱེར་ཐུབ་ན་ཨ་ནི་ད་དུང་ཡིན་ན། འདི་ནས་མུ་མཐུད་ནས་བྱས་ན་ཨ་ནི་ད་ལྟ་ཅིག་འབྲེལ་བ་ད་ལྟ་དཔེ་བཟང་པོ་ཡོད་རེད། ཨ་ནི་ད་མ་ཡོང་བ་ཨ་ནི་ཅིག་དཔེ་ཨ་ནི་ཡག་པོ་བསྡད་ཀྱི་རེད་བསམ་གྱི་འདུག་ལགས་སོ། སྤྱིར་བཏང་གི་ལ་དྭགས་ཀྱི་ཡུལ་མི་སྤུ་གུ་དེ་གས་དེ་གས་ད་ལྟ་སློབ་ཟུར་ཚོགས་པ་ལབ་ནས་ཅིག་ཆེད་འཛུགས་བྱེད་ད་ལ། ལགས་ལགས། ད་ནང་བཞིན་གྱི་བསླབ་པ་མཐར་སོན་པའི་གི་དུས་ཚིགས་གཅིག་ལ་ཡང་སློབ་གྲྭ་ལ་འཛོམས་ཡས་དང་དེ་འདྲས་བྱས་གནང་གི་ད་ལ། རེད་རེད་རེད། འོ་འདི་གནང་ཕྱོགས་དེ་ག་འདྲས་འདྲ་བོ་ཅིག་གནང་། འདི་དངོས་གནས་དཔེ་ཡག་པོ་འདུག་དེང་སང་ད་འདུག་ང་ཚོ་ད་ལྟ་ཅིག་ད་གིན་ཞུ་བ་ནང་ང་ཚོ་འདྲ་བོ་ཨ་ནི་ཅིག་ཕྱི་ལོ་1880སློབ་གྲྭ་འགྲོ་དུས་ཨ་ནི་སྤུ་གུ་ང་ཚོ་60མ་ཤེས་མ་རེད། ད་དེ་རིང་ལྟ་ན་དངོས་གནས་སློབ་གྲྭ་ཅིག་གི་ཊི་སི་ཝི་ལ་དྭགས་ཡིན་ན་སྤུ་གུ་བརྒྱ་ཐོག་ནས་30འདྲ་བོ་ལ་དྭགས་ཀྱི་སྤུ་གུ་རེད་དོ། ད་འོ་དེ་ཅི་ད་ཨ་ནི་དེ་འདྲས་ཙང་ཅིག་ང་ཚོ་ད་ལ་དྭགས་སྤུ་གུ་ང་ཚོ་ཅིག་ཊི་སི་ཝི་ནས་ཐོན་རེད། ད་ང་ཚོ་གི་ན་ཅིག་དངོས་གནས་ཅིག་སློབ་གྲྭ་ཆེད་དུ་ཅིག་བྱེད་དགོས་རེད་ལབ་ཡ་དང་ཨ་ནི་ང་ཚོ་བོད་པ་ཆེད་དུ་ཅིག་བྱེད་དགོས་རེད་ལབ་ཡ་ཅིག་ནི་འདུག་ཅིག་ནས་ད་ལོ་གསུམ་བཞི་འགྲོ་གོ་ད་ཅིག་ལ་དྭགས་ཀྱི་སྤུ་གུ་གི་ཚོགས་པ་དེ་འདྲ་བཟོས་རེད། ཨ་ནི་དེའི་མཉམ་དུ་ཨ་ནི་ཅིག་ད་ལྟ་ང་ཚོ་སློབ་གྲྭ་ལ་ལ་དྭགས་ལ་དཔེ་ཡག་པོ་ཅིག་དེ་འདི་བཟོས་འདུག་ཨ་ནི་སྤུ་གུ་འཛིན་གྲྭ་10པ་ཐོན་ནས་ལོ་25ག་དུས་ཨ་ནི་ཀམ་པི་ལིཊ་ཆགས་སོང་ན་ཨ་ནི་ཁོང་ཚོ་སློབ་གྲྭ་ལ་སྐད་བཏང་གི་འདུག་ད་འདི་གཞི་བཟུང་ང་ཚོ་སྔས་མ་བེ་ཆ་རྙིང་པ་ར་ཨ་ནི་ང་ཚོ་སློབ་གྲྭ་ལ་ཕ་ཡི་ཅིག་སྐད་བཏང་ཨ་ནི་སོ་སོ་ངོས་ནས་ཡང་དགེ་རྒན་ཚང་མ་མཉམ་དུ་ཐུག་ཨ་ནི་སོ་སོ་ངོས་ནས་འཛིན་གྲོགས་ཚང་མ་མཉམ་དུ་ཐུག་ཨ་ནི་འདུག་བྱས་ན་ཕ་ཡི་སློབ་གྲྭ་ཚང་མ་མཉམ་དུ་རུག་རུག་བྱས་ནས་འགྲོ་བཞག་ན་ཨ་ནི་ཅིག་ཡང་བསམ་བློ་བཏང་དགོས་ཡ་བཟོ་གི་འདུག་ཅིག་ཨོ་ད་ང་སློབ་གྲྭ་ནས་ཐོན་ནས་ལོ་འདི་གམ་འགྲོ་འདུག་ད་ཅིག་ང་དགོངས་པ་ཡག་པོ་སླེབས་རེད། ཨ་ནི་ཚང་མ་ཡག་ཐག་ཆོད། ད་ང་ཚོ་ཅིག་སློབ་གྲྭ་ལ་ཅིག་བྱེད་དགོས་རེད་བསམ་ཡ་འདི་ཡང་སྣང་བ་ཅིག་སླེབས་འགྲོ་གི་འདུག་ད་འདུག་ལྟ་ན་དཔེར་ན་ང་ཚོ་བེ་ཆ་རེད། ང་ཚོ་91བེ་ཆ་རེད། ང་ཚོ་ཊི་སི་ཝི་ལ་དྭགས་ཀྱི་བེ་ཆ་བཞི་པ་རེད། འཛིན་གྲྭ་10པ་ཐོན་མཁན། ཨ་ནི་ང་ཚོ་བེ་ཆ་ཡིན་ན་ཨ་ནི་འདི་སྐབས་དུ་ཅིག་ད་ང་ཚོ་ལས་བྱེད་ཚང་མ་ལ་ཐུགས་རྗེ་ཆེ་ལབ་ནས་ང་ཚོ་མཇལ་དར་གཡོག་ཚང་མ་བྱས་རེད། ཨ་ནི་འདི་མཉམ་དུ་ཡོང་ཡ་ཅིག་མ་ཡོང་པ་སྤུ་གུ་འདི་ཚོ་ཆེད་དུ་ཨ་ནི་ཁོང་ཚོ་གི་ཅིག་ཁོང་ཚོ་ཨིན་ཀ་རེཇ་བྱེད་ཡ་ལ་ཆེད་དུ་ཨ་ནི་འཛིན་གྲྭ་10སྤུ་གུ་ཐོན་དགོས་ར། བོར་ཌི་ཨེག་ཛམ་ནང་ལ། བོར་ཌི་ཡིག་ཚད་ནང་ལ་ཨང་ཀི་དང་པོ་སྤུ་གུ་སུ་སླེབས་ན་ལོ་རྟག་པར་ཞེས་ང་ཚོ་བེ་ཆ་ཕྱོགས་ནས་ཨ་ནི་སྒོར་མོ་1000་དང་ཨ་ནི་ཁོང་ཚོ་དངུལ་གྱི་ང་ཚོ་གསོལ་རས་ཅིག་ལོ་རྟག་པར་སྤྲད་དགོས་རེད། ད་འདི་ཨ་ནི་དཔེ་གལ་ཆེན་པོ་ཡིན་ས་རེད། ག་ཅི་ན་ཅིག་སློབ་གྲྭ་ནས་ཐོན་ནས་འདུག་འགྲོ་བཞག་ན་ང་ཚོ་ཡང་ཀྱི་མ་ཀྱི་མ་བརྗེད་འགྲོ་གི་འདུག་ལ། འདི་ནས་ཨ་ནི་ཚོགས་པ་འདྲ་བཟོས་ཨ་ནི་ཅིག་སློབ་གྲྭ་ལ་སྐད་བཏང་ཡ་ཅིག་ན་ང་ནི་སོ་སོ་ད་དངོས་གནས་མི་ཚེ་ན་འགྲིག་ཐག་ཆོད་རེད། ཨ་ནི་དུས་མཉམ་དུ་ང་སོ་སོ་སློབ་གྲྭ་ལ་ཡིན་ན་འདྲ་སོ་སོ་སློབ་གྲྭའི་སྤུ་གུ་འདི་ཚོ་ན་ཨ་ནི་ཅིག་ལས་ཀ་ཅིག་བྱེད་དགོས་རམ་ན་ཡག་ག་དེ་ནི་བྱེད་ཡ་གི་འདི་གོ་སྐབས་དཔེ་བཟང་པོ་རེད་ཤག་ལ། ལགས། དེ་བཞིན་ལ་འདྲ་བོ་བྱས་ན་ད་ད་ལྟ་སློབ་ཟུར་གྱི་དེ་ཅིག་ལོ་ངོ་25འཁོར་ནས་གདན་འདྲེན་ཞུ་ཡ་དེ་ལ་ཕན་ཉོན་ཡོད་ན། ད་ད་ལྟ་ང་ཚོ་བེ་ཆ་སླེབས་ཀྱི་རེད་ལ། རེད་ཟེར། ཨ་ནི་དེ་སླེབས་ཡ་ལ་ཚོར་སྣང་ག་འདྲ་འདྲ་བོ་ཞིག་འདུག་དེ་མཉམ་དུ་ཡོད། ད་དངོས་གནས་འོ་ར་ཨིན་འདྲ་དུས་རྒྱུན་ང་རང་ཚོ་འཛིན་གྲོགས་ཚང་མ་གིས་ང་ཚོ་ཐུག་དགོས་ཐུག་དགོས་ལབ་ནས་ང་ཚོ་དེ་གེཊ་ཊུ་གེ་དར་འདྲ་བོ་བྱེད་ཡ་གི་གྲ་སྒྲིག་འདྲ་བོ་བྱེད་ཡ་གི་ཐབས་ཤེས་འདྲ་བོ་བཏང་གི་ཡོད་དེ། ཡིན་ནའང་འདི་བྱུང་གི་མི་འདུག་ད་དངོས་གནས་འོ་ར་སློབ་གྲྭ་གི་ཕྱོགས་ནས་ང་ཚོ་འོ་འདི་ང་རང་ཚོ་གི་བེ་ཆ་སྤུ་གུ་ཚང་མ་སྐད་བཏང་འདུག་ག་ལ། ཨ་ནི་ང་རང་ཚོ་འཛིན་གྲོགས་ཚང་མ་ཐུག་ཡ་གི་ སྐབས་ཡག་པོ་ཅིག་རག་གི་རེད་བསམ་གྱི་འདུག་མཉམ་དུ་ཨ་ནི་ང་ཚོ་རྒན་ལགས་དགེ་རྒན་ཡིན་ན་རེད། ལས་བྱེད་མཚམས་མཚམས་ཐུག་གནང་གི་འདུག་ར་ཡ། ཡིན་ན་ཡང་སློབ་གྲྭ་ཁོ་རང་ལ་ཐུག་པ་དེ་ཡང་ཚོར་སྣང་ལོགས་ཀ་འདྲ་བོ་ཅིག་ཡོང་ས་རེད་བསམ་གྱི་འདུག་ལགས། ཨེམ་ཆི་འཕྲིན་ལས་ལགས། ད་ལྟ་ཨེམ་ཆི་འཕྲིན་ལས་འདྲ་བོ་བྱས་ན་ཡང་ཅིག་སློབ་གྲྭ་མ་འདྲ་མ་འདྲ་ཕེབས་ཡོད་དུས་སྐབས་སུ་ཅིག་སློབ་ཟུར་དེ་གའི་དེ་ཕྱག་ལས་གནང་ཕྱོགས་རེད། དེ་འདྲའི་ཡང་ག་འདྲའི་འདྲ་བོ་བྱས་ན། ང་ཚོ་སློབ་གྲྭའི་དང་མཉམ་དུ་བསྡད་པའི་གྲོགས་པོ་དེ་ཚོ་ཐུག་ར། ཨ་ནི་དེ་སྤྱིར་བཏང་ནས་ཚོར་བ་དགའ་བོ་འདྲ་ཞིག་ཚོར་ར། ཨ་ནི་ང་རང་ད་ལྟ་དེ་ལྕོག་ལམ་ས་ལ་ཨེམ་ཆི་བྱས་པའི་དུས་ཚོད་ལ་ཨ་ནི་བོད་ཁྱིམ་ནས་མཚམས་མཚམས་ཁོ་རང་ཚོ་གི་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་སྐད་ཆ་བཤད་ཡ་དེ་འདྲ་སྐད་བཏང་གི་འདུག་ར། དེ་སྐབས་སུ་ང་རང་ངོས་ནས་དཔེ་ད་སོ་སོ་སྔོན་མ་ང་རང་ཐོན་སློབ་གྲྭ་དེ་ནས་ཐོན། ཨ་ནི་སློབ་གྲྭ་དེ་ལ་བཤད་ག་འགྲོ་དུས་མ་ལ་ཚོར་བ་དེ་དཔེ་སྐྱིད་པོ་འདྲ་བོ་ཡོང་གི་འདུག་ར། ཨ་ནི་ཕྲུ་གུ་དེ་ཚོ་ལ་བཤད་ཡ་ལབ་པའི་དཔེ་ང་དེ་དགའ་བོ་འདྲ་བོ་ཞིག་ར། ཨ་ནི་ད་ག་ནང་བཞིན་ང་ཐེངས་མ་གཉིས་གསུམ་ཅིག་ཨ་ནི་བོད་ཁྱིམ་སློབ་གྲྭ་ལ་འགྲོ། འཕྲོད་བསྟེན་སྐོར་ལ་ཟས་སྤྱོད་སྐོར་དང་ཨ་ནི་ད་ལྟ་ཨེ་ཌིག་ཤན། ཌྲག་སི་ཨེ་ཌིག་ཤན་ཡོད་ར། འོ་འདི་སྐོར་ལ་ཨ་ནི་ང་དེ་འདྲ་བཤད་གོ་སྐབས་རག་སོང་། ཨ་ནི་དེ་སོ་སོ་ངོས་ནས་ཚོར་བ་དེ་སྐྱིད་པོ་འདྲ་བོ་ཞིག་ཡོང་གི་འདུག་ཨེམ་ཆི་ལགས་ལྟ་བུ་ཆ་མཚོན་ན་སོ་སོའི་གི་ངོས་ནས་ཨེམ་ཆི་སོ་སོའི་གི་གྲོགས་པོ་ཡང་བོད་པའི་གྲོགས་པོ་དེ་འདྲས་ཅིག་སྔོན་མ་ནས་འབྲེལ་བ་ཡོད་བསྡད་པ་ད་དུང་འབྲེལ་བ་ཡོད་བསྡད་པ་དེ་འདྲས་ཡིན་ནམ། སྤྱིར་བཏང་ནས་ང་གྲོགས་པོ་མང་པོ་ཡོད་ར། ད་ས་ཆ་དཔེ་མང་པོ་འགྲོ་རེད། ཨ་ནི་ལ་དྭགས་འགྲོ་རེད། དེ་རྗེས་ལ་མ་སུ་རི་འགྲོ་རེད། ཨ་ནི་དེ་རྗེས་ལ་ང་ཝ་ར་ཎ་སི་དེ་འགྲོ་མྱོང་ར། བོད་ཡིག་སྦྱང་ག་དེ་རྗེས་ལ་ས་རཱ་ལ་སྨན་རྩིས་ཁང་ངོས་ནས་ས་རཱ་ལ་ཟླ་བ་6་བཏང་གནང་རེད། ཨ་ནི་རོགས་པ་དཔེ་མང་པོ་ཡོད་རེད། ཨ་ནི་རོགས་པ་དེ་ཚོ་ད་སྨན་རྩིས་ཁང་ལ་འགྲོ་རེད། ཨ་ནི་རོགས་པ་དེ་ཚོ་སོ་སོ་ས་ཆ་འདྲ་མི་འདྲ་འགྲོ་བ་རེད། ཨ་ནི་དེང་སང་ཡིན་ན་སོ་སོ་ད་རོགས་པ་དེ་ཚོ་རྙིང་པ་དེ་ཚོ་ཐུག་ར། ཨ་ནི་སོ་སོ་སློབ་གྲྭ་གི་རོགས་པ་དེ་ཚོ་ཐུག་ར། ཨ་ནི་ཚོར་སྣང་དཔེ་དགའ་བོ་འདྲ་ཞིག་འདུག་ཨ་ནི་རོགས་པ་དེ་ཚོ་མཉམ་དུ་ཨ་ནི་སོ་སོ་མཚམས་མཚམས་ཇ་འཐུང་ཡ་འདྲ་འདི་འདྲ་བ་འགྲོ་ན་དཔེ་སྐྱིད་པོ་འདྲ་ཞིག་ཡོང་གི་འདུག་ཨ་ཅེ་ཕུན་ཚོགས་འདྲ་བོ་བྱས་ན། ད་ཅིག་སོ་སོའི་སློབ་གྲྭ་འཛིན་གྲྭ་12་བར་དུ་སློབ་གྲྭ་བོད་པའི་སློབ་གྲྭ་ནང་ལ་བསྡད་རེད་བ་ལ། དེའི་ནང་ལོགས་ནས་ཕར་རྒྱབ་ལོགས་ཕྱི་མིག་ཅིག་ལྟ་བ་ཡིན་ན་ར། ཨ་ནི་ཅིག་བྱེད་ཡ་མེད་རྒྱུ་ལ་འོ་ར། ད་བྱེད་དཀའ་བ་ལ་དེ་ག་འདྲ་རོ་ཟེར་བ་ན། ད་དགེ་རྒན་རྣམ་པ་ཡིན་ནའི་རེད། ལས་བྱེད་པ་རྣམ་པ་ཡིན་ནའི་དཔེ་བརྩེ་བ་ཆེན་པོ་ཡོད་ར། ད་ལྟ་ཡིན་ནའི་ང་ཚོ་མཚམས་མཚམས་ཁོང་ཚོ་ད་བྱེད་ཀྱི་ཡོད། ཨ་ནི་དཔེ་འབྲེལ་ལམ་འདི་ཡོད་ར། དཔེ་ད་ལྟ་བརྟན་པོ་ཡོད། ཨ་ནི་ད་ལྟ་འབྲེལ་བ་དཔེ་བཟང་པོ་ཡོད། ཨ་ནི་ཁོང་ཚོ་གི་སྐུ་དྲིན་ག་དུས་ནས་དྲན་བསྡད་ཀྱི་ཡོད། བོད་པ་འདྲ་བོ་ན་སྐྱབས་བཅོལ་བཙན་བྱོལ་ལ་སླེབས་བྱས་ནས་ད་ལོ་60་འགྲོ་གི་ར། འདི་གི་བར་ཐག་དེ་ནང་ལ་ཡ་ཅིག་བོད་པ་དང་ལ་དྭགས་ཡུལ་མིའི་བར་ལ་མཉམ་དུ་བསྡད་བྱས་ནས་བཟའ་ཚང་བྱས་ནས་དེ་མི་ཚེ་མཉམ་སྐྱེལ་མཁན་དེ་འདྲ་མང་པོ་ཅིག་ཡོང་བསྡད་ཡོད་ར། དེ་གའི་དེ་ལ་ཡང་ཅིག་གཟིགས་ཕྱོགས་ག་འདྲ་འདྲ་བོ་ཅིག་འདུག་ད་འདི་ང་ཚོ་གི་ལྟ་བ་ཡིན་ན་བཟའ་ཚང་བྱེད་ཡ་དེ་ར། ཨ་ནི་སྔས་མ་ནས་འདུག་ང་སློབ་གྲྭ་ཡོད་དུས་ག་ད་ང་ཚོ་འཛིན་གྲོགས་ཡིན་དེ་ཡོད་རེད། ཁོ་ཚོ་པཱ་ལགས་ཨ་མ་གཅིག་ལ་དྭགས་བྱས་གཅིག་བོད་པ་བྱས་ཡིན་དེ་མང་པོ་འདུག་ར་ཡ། ཨ་ནི་འདི་སྔས་མ་ནས་ཡོང་བསྡད་འདུག་ག་ལ་ད་ལྟ་ཕལ་ཆེར་ཡོང་གི་ཡོད་ས་རེད། ཨ་ནི་ང་ཚོ་བོད་པ་དང་ལ་དྭགས་བཟའ་ཚང་བྱས་ནས་བསྡད་ཡོད་ན་ཁྱད་པར་ཅིག་ག་ཡོད་ལབ་ན། ང་ཚོ་གི་ཆོས་དང་རིག་གཞུང་ཚང་མ་གཅིག་ཡིན་པའི་ད་ནི་ཨ་ནི་ང་ཚོ་འདི་ལ་མི་གཞན་པ་གིས་འདི་མ་འགྲིག་པ་རེད་ལབ་མཁན་འདི་ཏོག་ཙམ་དཀོན་པ་ཡིན་ས་རེད། འདི་ཡིན་དུས་ག་ལ་ཨ་ནི་སོ་སོ་སྤུན་ཀྱག་མཉམ་དུ་འབྲེལ་བ་ཡིན་ན་རེད། སོ་སོ་སྤྱི་ཚོགས་མཉམ་དུ་འབྲེལ་བ་ཡིན་ན་འབྲེལ་བ་བརྟན་པོ་ལྷག་གི་ཡོད་ས་རེད། འདི་ནང་ལ་ཡང་ཁ་ཆེ་མཉམ་དུ་ཤོར་ཤག་འདྲ་བོ་ལབ་ནས་ཟེར་ལན་འདྲ་བོ་ཞེ་དྲག་ཡོང་གི་མི་འདུག་ལ། འོ་འདི་མེད་དུས་ག་ལ་ཨ་ནི་སྤྱི་ཚོགས་ནང་ནས་ང་ཚོ་གི་ལ་དྭགས་དང་བོད་པ་འདི་ཆོས་རིག་གཞུང་དང་ཚང་མ་གཅིག་པ་རེད་ལབ་མཁན་འདི་བརྟན་པོ་དཔེ་ཡོད་པ་འདི་སྟོན་གྱི་འདུག་བསམ་གྱི་འདུག་ལ། ཨ་ནི་ང་འདི་སྐད་འདྲ་ཞུ་བསམ་སོང་། ད་བདེ་ཆེན་ལགས་སྤུ་གུ་རེད་རྨོ་མོ་རེད་གཅིག་བོད་ནས་འདུག་ཕྱིན་མནའ་མ་ལེན་རྒྱུ་རེད་ལབ་ནས་གཅིག་ཟེར། ད་ཁ་སང་ང་བདེ་ཆེན་ཨ་ཞང་ལགས་མཇལ་དུས་སྐབས་སུ་དེ་རང་གསུང་གི་འདུག་ར། ཨ་ནི་འོ་འདིའི་སྐོར་ལ་ཡང་ག་འདྲ་རེད་ན། ལགས་འོང་། ང་ཚོ་རྨོ་མོ་འཛིལ་འཛོམས་ལབ་ནས་ང་ཚོ་གི་རྩ་བོ་ལ་ང་ཚོ་ཨ་ཞང་གི་གེ་སི་ཊི་ཧའུ་སི་ཡོད་རེད། གེ་སི་ཊི་ཧའུ་སི་མིང་འཛིལ་འཛོམས་བཞག་ཡོད་རེད། ཨ་ནི་འཛིལ་འཛོམས་ལ་རྨོ་མོ་འདི་ཨ་ནི་ང་ཚོ་སྔས་མ་བོད་ནས་མནའ་མ་ལེན་ཡིན་པ་འདྲ་འདུག་ཨ་ནི་འདི་ཆེ་ཚང་རིན་པོ་ཆེ་ཁོང་ཚོ་གི་ཕེ་མི་ལི་ནས་ཡིན་པ་འདྲ་འདུག་ཨ་ནི་བྱས་ཙང་ད་ད་ལྟ་ང་ཚོ་སྤོ་བོ་དང་ཆེ་ཚང་རིན་པོ་ཆེ་ཀ་ཟིན་ལའང་ཁོང་ཚོ་འདི་རི་ལེ་ཤན་བྷ་ལཌ་རི་ལེ་ཤན་ལ་སླེབས་འདུག་ལ། ལའང་། རྡོ་རྗེ་སྟོབས་ལྡན་ལགས་འདིའི་ཐོག་ལ་ཡང་རྡོ་རྗེ་སྟོབས་ལྡན་ལགས། ཨ་ལས་ང་དངོས་གནས་འདི་རེད། ཁ་ཆེ་ངའི་སྐྱེ་དམན་བོད་པ་རེད་ར། ང་ལ་དྭགས་ཀྱི་བྱས། ཨ་ནི་ད་ལྟ་མོ་ལབ་པ་ནང་བཞིན་རེད། ཨ་ནི་ངའི་སྐྱེ་དམན་སྔས་མ་ང་ཚོ་འཛིན་གྲོགས་རེད། ང་ནི་TCV ནས་ད་ག་རང་ཐོན་ཡོང་གི་རེད། འཛིན་གྲྭ་དང་པོ་ནས་ང་ཚོ་འཛིན་གྲྭ་12་མཉམ་དུ་གཅིག་ཡོད་རེད་ལ། ཨ་ནི་འདི་འདྲའི་ཙང་གཅིག་དེ་ལ་དྭགས་ལ་གཅིག་ལ་དྭགས་ཀྱི་དང་ཨ་ནི་གཅིག་བོད་པ་ཆང་ས་རྒྱག་ཡིན་ལབ་ན་དངོས་གནས་ཅིག་ གི་མོས་མཐུན་ཡོད། དེ་དཀའ་ལས་གས་མཐོང་མི་འདུག་ད་ལྟ་བར་དུ་ང་ཅིག་འདི་ནས་མི་སུ་གང་བྱུང་མ་སོང་། དེ་འདྲས་ད་ཁྱོད་བོད་པ་ཅིག་གི་ཆང་ས་ག་རེ་ཅིག་ག་ཡིན་ལབ་མཁན་དང་། ཨ་ནི་ངའི་སྐྱེ་དམན་ལ་ནི་ཁྱོད་ལ་དྭགས་པ་ཅིག་གི་ཆང་ས་ག་རེ་ཅིག་ག་ཡིན་ལབ་མཁན་དེ་འདྲས་ད་ལྟ་བར་དུ་དངོས་གནས་རྒྱུན་ནས་ང་དེ་ཚོར་མ་སོང་ར། ཨ་ནི་འདི་ནས་ཙང་ཨ་ནི་གཉིས་ཆ་གཉིས་པ་འདི་རེད་ཤག་ངས་ཅིག་བོད་པ་ཅིག་དང་ལ་དྭགས་ཨ་ནི་ཆང་ས་བརྒྱབ་དུས་དངོས་གནས་ཅིག་སྤུན་ཀྱག་ཡིན་ན་ང་ཚོ་མང་དུ་འགྲོ་གི་འདུག་ར། སྔས་མ་ང་ཚོ་སྤུན་ཀྱག་ལ་དྭགས་མ་ཞིག་ཡོད་པ་ར། ད་འདི་ར་ངའི་སྐྱེ་དམན་གྱི་འདུག་བྱས་ན་ང་སྤུན་ཀྱག་ད་དཔེ་མང་པོ་འགྲོ་ཡོད་ར། འདི་ནས་ཙང་ཨ་ནི་ཅིག་ད་ཅིག་ཨ་ནི་ང་ཚོ་ཅིག་ཕང་ཤན་འདྲ་བོ་བྱས་ན་ཨ་ནི་ཅིག་ཨ་ནི་ལ་དྭགས་མཉམ་དུ་ཡོད་ན་ཨ་ནི་ཕྱེད་ཀ་འདྲ་བོད་པ་འདྲ་ཡིན་པ་བྱས། ཨ་ནི་ངའི་སྐྱེ་དམན་ཕྱོགས་ནས་ཨ་ནི་ཅིག་ཕང་ཤན་འདྲ་བོ་བྱེད་ཀྱི་ཡོད་ན་ཨ་ནི་ཁོང་ཚོ་བོད་པ་ད་ཡོད་པ་ར། ཨ་ནི་འདི་ཞིག་སོང་ཨ་ནི་ཁོང་ཚོ་ཕྱེད་ཀ་ང་ཚོ་ལ་དྭགས་པ་ཅིག་རེད། དེ་ནས་ཙང་ང་ཚོ་དཔེ་འབྲེལ་བ་ཡག་པོ་འདུག་དེ་ནས་ཙང་ང་གས་དེ་ནང་ནས་ཅིག་དཀའ་ལས་གས་མཐོང་གི་མི་འདུག་ང་རང་འདུག་མི་ཚེ་ནང་འདུག་ད་ནི་ང་རྒྱུན་ནས་དཀའ་ལས་རྒྱུན་ནས་བྱུང་མ་སོང་། ཨ་ནི་གཅིག་གཅིག་མཉམ་དུ་བསྡད་དུས་ར་ནི་དཀའ་ལས་ཁྱོན་ནས་མི་འདུག་ལ། ད་སྒྲོལ་ལགས་འདྲ་བོ་ཆ་མཚོན་པ་ན་སོ་སོའི་བཟའ་ཟླ་དེ་བུད་མེད་བོད་པ་ཅིག་ཆགས་བསྡད་ཡོད་རེད་ལ། དེ་ནས་འདུག་སྐབས་སུ་སོ་སོའི་ཁྱིམ་ཚང་དེ་ལ་ཡང་ཅིག་དམིགས་བསལ་གྱི་ཁྱད་པར་འདྲ་བོ་དེ་འདྲའི་ག་འདྲ་བྱུང་། ང་གཉིས་ཁྱད་མཚར་ཡོད་རེད་ར། སྤྱིར་བཏང་གི་ཕྱི་ལོགས་ལ་ང་གཉིས་ལ་དྭགས་སྐད་ཤེས་ཀྱི་རེད། ཨ་ནི་ནང་སླེབས་ན་ཡང་ང་ཚོ་བོད་སྐད་སྐད་ཤེས་དགོས་རེད། ག་དུས་ནས་ཁོ་རང་བཞིན་གྱི་ཤོར་འགྲོ་གི་ད། ཨ་ནི་དེ་ཡང་ཅིག་ཡག་ག་འདྲ་ཞིག་མཐོང་གི་འདུག་ག་དུས་ན་ཨ་ནི་སྤུ་གུ་དེ་ཚོ་ང་ཚོ་ངེད་ཅག་ཅིག་བོད་སྐད་ག་དུས་ན་ནང་ལ་སྐད་བཤད་འདུག་ད། ཨ་ནི་སྤུ་གུ་གིས་བོད་སྐད་ཏེས་ཏེས་ཁོ་ཚོ་ང་ཚོ་གི་སྐད་ཆ་བཤད་ཙང་ཁོ་ཚོ་གིས་ཧ་གོ་འགྲོ་གི་འདུག་ཨ་ལ། ཨ་ནི་དེ་ནས་ཙང་ངོ་ནས་ཅིག་ཡག་པོ་མཐོང་གི་འདུག་ལ། སྒྲོལ་ལགས་ལྟ་བུ་ཆ་མཚོན་པ་ན་སོ་སོ་བོད་ཁྱིམ་སློབ་གྲྭ་བྱས་ད་སོ་སོ་བཟའ་ཟླ་དེ་བོད་ཁྱིམ་སློབ་གྲྭ་ནས་བོད་པའི་སློབ་གྲྭ་ནས་འདུག་ཐོན་རོགས་ལ། ཨ་ནི་སོ་སོའི་སྤུ་གུ་དེ་གས་དེ་ཨ་ནི་ཅིག་སློབ་གྲྭ་ག་བ་དང་དེ་འདྲའི་ག་འདྲ་འདུག་ཟེར། ད་ང་ཚོ་ང་ཅིག་ལས་ཀ་འདུག་ལྟ་ན་ང་ལོ་གཅིག་ནང་ནས་ཟླ་བ་6་ང་ལ་དྭགས་ལ་སྡོད་དགོས་ཐུག་གི་རེད། ཨ་ནི་ཟླ་བ་6་ང་ཨ་ནི་ཅན་ཌི་གར་སྡོད་དགོས་ཐུག་གི་རེད། ག་ཅིག་ང་ཚོ་ཨོ་ཕིས་གཅིག་ཅན་ཌི་གར་ལ་ཨ་ནི་ང་ཡར་འགྲོ་མར་འགྲོ་བྱས་ནས་ཅིག་འདུག་སྟེ་ཐུག་གི་རེད། དེ་ནས་ཙང་གི་སྤུ་གུ་ཅིག་སློབ་གྲྭ་ལ་ཊི་སི་སློབ་གྲྭ་འདྲ་བོ་བཏང་ཡ་ང་དེ་ནས་གོ་སྐབས་རག་མ་སོང་། ཨ་ནི་གཉིས་པ་ང་རང་ཅིག་ཧོས་ཊེལ་ལ་ལོ་21་བསྡད་ར། ད་དེ་ནས་ཙང་གི་བསམ་སོང་། ད་སྤུ་གུ་ཡིན་ན་ད་ཨེ་འདྲས་ཧོས་ཊེལ་མ་བྱས་སོ་སོ་མཉམ་དུ་བཞག་དགོས་བསམ་སོང་། དེ་འདྲས་འདྲ་བ་བྱས། ཨ་ནི་འདུག་བྱས་ན་ད་ལྟ་གི་སྤུ་གུ་ཨ་ནི་ཅན་ཌི་གར་ལ་གཉིས་ཆ་སློབ་སྦྱོང་བྱེད་དགོས་རེད་ལ། ལགས་སོ་ལགས་སོ་ལགས་སོ་ལགས་སོ། ལགས་སོ། ཨ་ཅེ་ཕུན་ཚོགས་འདྲ་བོ་ན་ཡང་དེ་སོ་སོའི་སྤུ་གུ་དེ་གས་དེ་སློབ་གྲྭ་བཏང་ཡ་གང་འདྲས་འདྲ་བོ་ཆགས་ནས་ལ་དེ་གས་དེ། དང་པོ་ད་ངས་བསམ་སོང་ར། ངས་ང་རང་གི་སྤུ་གུ་དེ་གས་ཊི་སི་ཝི་ལ་བཏང་དགོས་བསམ་ནས། ག་རེ་ལབ་ན་ང་ཊི་སི་ཝི་ལ་ང་དཔེ་འབྲེལ་དཔེ་ཡག་པོ་ཡོད་ར། ཨ་ནི་ངས་སྤུ་གུ་དེ་གས་དེ་བཏང་དགོས་བསམ་སོང་། ཡིན་ནའི་ད་ང་ཚོ་དེ་ས་ཆ་དེ་ཐག་རིང་ཆགས་པོ་རེད་ར། ཊི་སི་ཝི་ལྕོག་ལམ་སར་དང་ཡང་ང་ཚོ་དེ་ཤེལ་ནམ་ལ་བསྡད་ཀྱི་ཡོད། ཨ་ནི་ད་ཡང་ཞོགས་ཀས་ནི་ལངས་བྱས་ཨ་ནི་ཡང་སྤུ་གུ་དེ་བྱེད་ཡ་དེ་ཚང་མ་དེ་དཀའ་ལས་ཁག་པོ་བྱས། ཨ་ནི་ངའི་ཁྱོ་ག་གི་པཱ་ལགས་ཨ་མ་གིས་ད་ཉེ་འགྲམ་ལ་བཏང་ན་ཡག་པོ་འདུག་ལབ་ནི་ཨ་ནི་ང་བཏང་ཡ་རག་མ་སོང་ར་གོ་སྐབས། གཞན་དག་ད་ངས་བཏང་དགོས་བསམ་ཡོད། ད་ད་ལྟ་དཔེར་ན་ཆ་བཞག་ན་ད་ལྟ་བོད་ཁྱིམ་འདྲ་བོ་ན་སྔོན་མ་ང་རང་ཚོའི་གི་ཤེས་ཡོན་སློབ་སྦྱོང་སྦྱང་སྟངས་དང་ད་ལྟ་བོད་ཤེས་ཡོན་སྲིད་བྱུས་སྐོར་བརྗེ་པོ་རྒྱག་ད་ལ། དེ་གས་དེ་ལ་གཟིགས་ཕྱོགས་དེ་ལ་ལྟ་བྱས་ན་ནི་ཡང་མ་འོངས་པ་གོང་མོ་ཆེ། ད་ད་ལྟ་ང་ཚོ་ལྟ་བ་ཡིན་ན་ར་ཡང་ང་ཚོ་འཛིན་གྲྭ་12་ཐོན་བྱས་ཨ་ནི་ང་ཚོ་ཀོ་ལེཇ་དང་ཨིན་ཌི་ཡ་ལ་འགྲོ་འདུག་ག་ལ་ཁོང་ཚོ་ཧིན་དི་དགོས་ཡོད། ལེང་གུ་ཨེཇ་གཞན་པ་དགོས་འདུག་ཁོང་ཚོ་ལ། ཨ་ནི་འོ་འདི་དགོས་འདུག་ག་ལ་ཡང་ཏེས་ང་ཚོ་ཊི་སི་ཝི་ནས་ཐོན་རྒྱུ་སྤུ་གུ་ཚང་མ་ཏེས་དཀའ་ལས་འཕྲད་ཡོད་ས་རེད། བྱས་ཙང་ད་ད་ལྟ་ང་ཚོ་གི་སློབ་གྲྭ་ནང་ལ་ཏེས་སློབ་སྦྱོང་སྦྱང་སྟངས་ཐོག་ཏེས་འགྱུར་བ་ཆེན་པོ་ཞིག་འཁྱེར་སླེབས་འདུག་ག་ལ། ཨ་ནི་མ་འོངས་དུས་ཚོད་ལ་ཨ་ནི་ང་ཚོ་སྤུ་གུ་ལ་དངོས་གནས་དཀའ་ལས་འཕྲད་མདོག་ཁ་པོ་རེད་བསམ་གྱི་འདུག་ག་ཅི་ལབ་ན་ཨ་ནི་ང་ཚོ་འཛིན་གྲྭ་12་ཐོན་ཚར་བྱས་ཨ་ནི་ཀོ་ལེཇ་འགྲོ་ཡིན་ལབ་ན་ཨ་ནི་ཀོ་ལེཇ་དེ་རྒྱ་གར་གཞུང་གི་ཀོ་ལེཇ་མ་གཏོགས་ཡང་ང་ཚོ་བོད་པ་གི་ཀོ་ལེཇ་ཏེས་གཅིག་མ་ཞིག་མི་འདུག་ག་ལ། ཨ་ནི་ང་ཚོ་སྤུ་གུ་ཚང་མ་འདི་ནང་ལོགས་བླུགས་ཡིན་ལབ་ན་ཏེས་དཀའ་ལས་འཕྲད་མདོག་ཁ་པོ་རེད་བསམ་གྱི་འདུག་ལ། ཨ་ནི་བྱས་ཙང་ད་ད་ལྟ་ཡི་དུས་ཚོད་ལ་དཔེ་ནི་ཨ་ནི་ད་ཕ་མ་ཡིན་ནའི་རེད། སུ་ཡིན་ནའི་སོ་སོ་སྤུ་གུ་ཊི་སི་ཝི་ལ་བཏང་གི་ཡིན་བསམ་ན་ཨ་ནི་ངས་ནི་ག་འདྲས་གྲ་སྒྲིག་བྱེད་དགོས་འདུག་ག་ཅི་ལབ་ན་དེང་སང་ང་ཚོ་སྤུ་གུ་གི་སའི་ཁོ་ལོ་ཇི་ལ་ལྟ་བ་ཡིན་ན་ཨ་ནི་ཁོ་ཚོ་དཀའ་ལས་ཞུ་མང་པོ་ཞིག་འཕྲད་འདུག་ཀམ་པི་ཊི་ཤན་ད་ཡོད་ཡོད་པ་བྱས། འདི་ག་ལ་ཨ་ནི་ཡང་ང་ཚོ་གི་སྤྱི་ཚོགས་ནས་ཡང་སི་ཊེ་རེ་སི་མང་པོ་ཞིག་སླེབས་ཀྱི་ཡོད་ན་ཁོ་ཚོ་ལ་ཐེབས་ཀྱི་ཡོད་ན་ཨ་ནི་འདི་ཁོ་ཚོ་ལ་ཀོབ་ཨབ་བྱེད་ཐུབ་མ་ཐུབ་ལོགས་ཀ་རེད་ཤག་ཨ་ནི་འདི་སྔོན་ནས་སོ་སོ་གི་སྤུ་གུ་ལ་དོ་སྣང་སྤྲད་ནས་ཨ་ནི་སོ་སོ་ཀོ་པིང་སི་ཀིལ་སི་ངའི་སྤུ་གུ་ལ་ཀོ་པིང་སི་ཀིལ་སི་དེ་ག་ཙམ་ཡོད། ཨ་ནི་ཁོ་དཀའ་ལས་འཕྲད་ཀྱི་མ་རེད་བསམ་ན་ཨ་ནི་དངོས་གནས་ཁོ་རང་ང་ཚོ་ག་བ་སློབ་སྦྱོང་ཡག་པོ་ཡོད་ས་ཞིག་ང་ཚོ་གི་པ་རི་ཡོ་རི་ཊི་ག་རེ་ཡིན་ན་ནང་ཆོས་པ་རི་ཡོ་རི་ཊི་ཡིན་ན་ཨ་ནི་ང་ཚོ་ཊི་སི་ཝི་སློབ་གྲྭ་བཏང་ན་རེད། ག་རེ་ཡིན་ན་སོ་སོ་གི་ཐག་གཅོད་ཡག་པོ་ཅིག་ལེན་ཐུབ་ན་ཨ་ནི་འོ་འདི་སྤུ་གུ་ལ་གི་རག་ལས་ཀྱི་རེད་བསམ་གྱི་འདུག་སོ་སོ་གི་འོ་ང་འདི་སློབ་གྲྭ་འགྲོ་བ་ཡིན། དཔེ་ཡག་པོ་བྱུང་སོང་། ངའི་སྤུ་གུ་འདི་ལ་བཏང་ཡ་ཡིན་ལབ་ན་ཨ་ནི་འདི་འགྲིག་གི་མ་རེད་བསམ་གྱི་འདུག་ལ། ལགས་སེ། ཨམ་ཆི་འདི་ལ་འདི་ཐོག་ལ་ཡང་གོང་ནས། སློབ་གྲྭ་བཏང་ཡ་འདི་ད་སོ་སོ་ཕ་མ་ལ་རག་ལས་ར། སྤྱིར་བཏང་ཕ་མ་ལ་རག་ལས་རེད་ནི་སོ་སོ་གི་མ་འོངས་པ་ག་ཅིག་ཡིན་ལ་འདི་ལ་རག་ལས་ར། བོད་ཁྱིམ་འདྲ་བོ་ཞིག་བཏང་ག་བྱས་ན་སོ་སོ་གི་རིག་གཞུང་འདི་ཡག་པོ་ཤེས་ཀྱི་རེད། ནང་ཆོས་ཡག་པོ་ཤེས་ཀྱི་རེད། སྐད་ཡིག་ཡག་པོ་ཤེས་ཀྱི་རེད་བ། ད་ག་ནང་བཞིན་གྱི་ད་སློབ་གྲྭ་གཞན་པ་དེ་ཚོ་བཏང་གི་ཡོད་ན་ཨ་ནི་ཁོ་རང་ཚོ་ཡང་ཧིན་དི་དེ་ཚོ་ཡག་པོ་ཆགས་ཀྱི་རེད། སྐད་ཡིག་ཡག་པོ་ཡང་སྐད་ཡིག་གཞན་པ་ཡག་པོ་ཆགས་ཀྱི་རེད་བ། འདི་ད་མང་ཆེ་སོ་སོ་ཕ་མ་དང་འདི་ལ་འབྲེལ་བ་ཆགས་ཀྱི་འདུག་བསམ་གྱི་འདུག་ལགས་སེ། འདི་ཨ་ནི་ནང་ལ། ད་ངའི་དྲི་བ་མཐའ་མ་འདྲ་བོ་ཆགས་འདུག་རྣམ་པ་ཚོས་ཀྱི་ཅིག་ད་ང་རང་ཚོ་བོད་པའི་སྤྱི་ཚོགས་རེད། ད་ག་ནང་བཞིན་གྱི་ལ་དྭགས་ཡུལ་མིའི་སྤྱི་ཚོགས་རེད་བ་ལ། ཁོང་རྣམ་པ་ཚོས་ལ་ད་ང་རང་ཚོའི་ལས་རིམ་འདི་གསན་གཟིགས་གནང་བསྡད་མཁན་དེ་གའི་དེ་ལ་ཡ་ཅིག་ཨ་ནི་ཅིག་བརྡ་ལན་ལབ་དགོས་རེད། མེ་སེ་ཇི་དེ་ནས་ག་འདྲ་ག་འདྲ་ཡོད། ལ་དྭགས་ནང་ལ་ཡོད་རྒྱུ་ལ་ང་ཚོ་བོད་པ་གྲོགས་པོ་གྲོགས་མོ་རེད། ཨ་ནི་ང་ཚོ་ཚང་མ་ལ་ཨ་ནི་ང་ལ་དྭགས་དང་ལ་དྭགས་ཀྱི་སྤྱི་ཚོགས་ནང་དང་བོད་པའི་སྤྱི་ཚོགས་ནང་ལ་འབྲེལ་བ་འདི་དཔེ་མཐུན་པོ་བྱ་ཡ་འདི་དཔེ་གལ་ཆེན་པོ་འདུག་ཨ་ནི་ད་ལྟ་ང་ཚོ་སྐད་ཡིག་དང་ཤེས་རིག་དང་ད་ང་ཚོ་ཆོས་དང་ཚང་མ་གཅིག་པ་རེད། འོན་ཏེ་ཡིན་དུས་ང་ཚོ་གཅིག་དང་གཅིག་ལ་མཉམ་དུ་འབྲེལ་ལམ་བྱ་ཡ་འདི་དཔེ་ལས་སླ་བོ་འདྲ་བོ་ཞིག་ཆགས་ཡོད་རེད། འོན་ཏེ་ཡིན་དུས་ང་ཚོས་མི་རེ་རེ་ངོས་ནས་ཡིན་ནའི་ཏིས་བསམ་པ་ཏིས་ཡག་པོ་ཐུགས་བསམ་ཡག་པོ་བརྒྱབ་ནས་ཨ་ནི་འབྲེལ་འདི་དཔེ་བརྟན་པོ་བྱ་ཡ་འདི་དཔེ་གལ་ཆེན་པོ་འདུག་ལགས་སེ་ལགས་སེ། ང་རང་ངོས་ནས་ད་སྨན་པ་ཞིག་ཡིན་པའི་ཆ་བཞག་ནས་ཨ་ནི་ནམ་རྒྱུན་དུ་ཟས་སྤྱོད་བསྟེན་ཡ་རེད། ཨ་ནི་ཟས་སྤྱོད་དེང་སང་ཟས་སྤྱོད་ངོས་ནས་ཨ་ནི་ན་ཚ་མང་པོ་ཞིག་ཡོང་གི་རེད། ལའིཕ་སི་ཊའིལ་གྱི་ཨ་ནི་ཟས་སྤྱོད་ཡག་པོ་བསྟེན་ཡ་བྱས། ཨ་ནི་སེམས་པ་ངོས་ནས་དཔེ་ད་ནང་ཆོས་འདྲ་བོ་དང་ཨ་ནི་རྩེད་མོ་འདྲ་བོ་ལ་ཨ་ནི་དེ་འདྲའི་འདྲ་བོ་བཞག་ན་ཨ་ནི་སེམས་པ་དེ་དཔེ་པོ་ཟི་ཊིབ་དེ་ར། ཨ་ནི་འདི་ག་ལ་ན་ཚ་མང་པོ་ཅིག་ག་ལ་ཨ་ནི་སྔོན་འགོག་བྱེད་ཡ་ག་ཅིག་ལུས་དང་སེམས་གཉིས་ཆ་ཨ་ནི་བདེ་བོ་ཡོང་ཡ་གི་ཨ་ནི་རེ་བ་འདྲ་བོ་ཞུ་གི་ཡོད། ཨ་ནི་དེ་ལ་གོ་སྐབས་གནང་བ་དེ་ལ་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡིན། སྐུ་མདུན་གཙོ་བོ་བྱས་ཨ་ནི་ཨ་མ་ལགས་ཚང་མ་གིས་ང་ཚོ་བཀའ་དྲིན་དཔེ་ཆེན་པོ་རེད། ཨ་ནི་ཚང་མ་ལ་དེ་རིང་འདིའི་གོ་སྐབས་བཟང་པོ་འདི་ལེན་ནས་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་མ་འོངས་པ་ཡིན་ན་བོད་དང་ལ་དྭགས་ཀྱི་འབྲེལ་བ་དེ་འདི་ལས་བརྟན་པ་ཆགས་ཡ་གི་རེ་བ་ཡོད་ལ། ང་ད་ལྟ་ཅིག་ག་བ་སླེབས་ཡོད་ན་ད་ལྟ་དངོས་གནས་ཅིག་སྐུ་མདུན་བཀའ་དྲིན་རེད། ཨ་མ་ལགས་བཀའ་དྲིན་རེད། དེ་བཞིན་སུ་ང་ཚོ་རྒན་བསྟན་འཛིན་ལགས་ཀྱི་བཀའ་དྲིན་དངོས་གནས་རྒྱུན་རིང་དྲན་པ་བྱེད་ཡ་མེད་ལ། ཨ་ནི་འདུག་ང་ཚོ་གི་ལ་དྭགས་སྤྱི་ཚོགས་ང་ཚོ་མཐོང་རེད། བོད་པའི་སྤྱི་ཚོགས་ང་ཚོ་མཐོང་རེད། འདུག་དངོས་གནས་ཅིག་བསམ་བློ་བཏང་ན་གཉིས་ཆ་ལ་ཞེ་དྲག་ཁྱད་པར་མཐོང་གི་མི་འདུག་ར། ཡིན་ནའི་ཅིག་བོད་པ་རེད་ཅིག་ལ་དྭགས་རེད་ལབ་ཡ་ཅིག་ཁོ་རྒྱལ་ཁབ་ཁ་ཁ་ཆགས་རེད་མ་གཏོགས་ཅིག་ཞེ་དྲག་དངོས་གནས་ཁྱད་པར་མཐོང་གི་མི་འདུག་བསམ་བློ་བཏང་བཏང་ན་ཆོས་དང་ཚང་མ་ང་ཅིག་དཔེ་ཅིག་འདྲ་བོ་འདྲ་རེད་ཤག་ཨ་ནི་སྤྱི་བཏང་གི་ད་བོད་པའི་སྤུ་གུ་དེ་ཚོ་ངས་འདི་ཅིག་ལབ་བསམ་གི་འདུག་ད་ལྟ་སྤུ་གུ་མང་ཆེ་ད་ཨ་ལས་ཕྱི་རྒྱལ་འགྲོ་གི་ལབ་ནས་ཨ་ནི་ཅིག་ཁོ་ཚོ་འབུམ་20 30 40 སྤྲད་ནས་འགྲོ་གི་འདུག་ལ། ད་ངས་འོ་དེ་ཁོ་སྤུ་གུ་དེ་ཚོ་འདི་ཅིག་ལབ་ན་ཡག་པོ་མཐོང་གི་འདུག་ག་ཅི་ལབ་ན་དེང་སང་དངོས་གནས་སོ་སོ་སློབ་སྦྱོང་བྱས་ནས་འགྲོ་ན་ཨ་ནི་ཅིག་ད་རྒྱ་གར་ཡིན་ན་འདྲ་རེད། ཨ་ནི་ཅིག་ཁོང་ཚོ་PhD་འདྲ་བོ་འདྲ་ད་དཔེ་ཡག་པོ་ཡོད་རེད་རྒྱ་གར་ལ། ཨ་ནི་ཁོང་ཚོ་འདི་སློབ་སྦྱོང་དངོས་གནས་བྱས་ནས་ཐོན་འདི་ནས་ཕ་ཡུལ་འགྲོ་ན་ཨ་ནི་སྒོར་མོ་གཅིག་གི་འགྲོ་སོང་བཏང་དགོས་མི་འདུག་ཨ་ནི་ཕྱི་རྒྱལ་ལ་འགྲོ་དགོས་བསམ་ན་འགྲོ་ཡ་དཔེ་ལས་སླ་བོ་རེད་ཤག་ག་ཅི་ང་ཚོ་MSc་བྱས་རེད། ང་ཚོ་PhD་བྱས་རེད། ང་ཚོ་གྲོགས་པོ་ག་ཚོད་ཡོད་ན་ཕྱི་རྒྱལ་ལ་འགྲོ་ཡ་དེ་དཔེ་ལས་སླ་བོ་ཡོད་རེད་ལ། དེ་འདྲས་ཙང་དངོས་གནས་ཕྱི་རྒྱལ་འདི་འདྲས་འགྲོ་དགོས་བསམ་ན་འདི་འདྲས་པེ་ཤག་སྤྲད་ནས་མ་འགྲོ་བ་བྱས་སློབ་སྦྱོང་བྱས་ནས་ཨ་ནི་ཅིག་འགྲོ་ཐུབ་ན་དངོས་གནས་དཔེ་ཡག་པོ་ཡོང་གི་རེད་བསམ་གི་འདུག་ག་ཅི་ན་ང་ཚོ་དེ་ལ་ཡིན་ན་ང་ཚོ་དེ་ལ་ཅིག་ང་ཚོ་ཨིན་སི་ཊི་ཊུཊ་ལ་ང་ཚོ་PhD་པྲོ་གྲམ་བྱེད་དགོས་རེད། ཨ་ནི་ག་བ་ག་ས་ལ་ག་བ་གང་ཚང་ལ་ཨ་ནི་ཅིག་བོད་པ་སྤུ་གུ་འདི་ཚོ་ཨ་ནི་PhD་བྱེད་ཆོག་གི་མེད་ན་དེ་འདྲའི་རྒྱུན་ནས་མི་འདུག་ཨ་ལ། ཨ་ནི་འདི་འདྲའི་ངོས་ནས་སློབ་སྦྱོང་འདྲ་བྱས་ནས་ཨ་ནི་ཕྱི་རྒྱལ་འགྲོ་ཐུབ་ན་ཨ་ནི་ཕ་གིའི་ནང་ན་ལས་ཀ་དཔེ་ཡག་པོ་རག་ཨ་ནི་འགྲོ་སོང་ཨ་ནི་ཤི་མ་བཏང་བ་བྱས་ཨ་ནི་ཚང་མ་ཡག་པོ་ཡོང་གི་རེད་བསམ་གི་འདུག་སྤུ་གུ་འདི་ཚོ་དངོས་གནས་སློབ་སྦྱོང་བྱས་ནས་ཕར་འགྲོ་ཐུབ་ན་དཔེ་ཡག་པོ་མཐོང་གི་འདུག་ལ་ལགས། ཨ་ནི་ང་ཚོའི་ངའི་དྲི་བ་ད་ག་རང་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་ཡིན། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། གོ་མ་གོ་མ་ང་རེ་ཌི་ཡོ་སི་ཊེ་ཤན་ནང་ལོ་30་ཙམ་སྤེལ། དེ་ནས་ཨ་རུ་དེ་ནས་ལ་དྭགས་ཨེམ་ཆི་མ་ལ་བརྩི་བ་ཆེན་མོ་འདུག